ད་དེ་རིང་འདི་ང་ཚོའི་དགུན་ཆོས་ཐེངས་24པའི་སྐབས་འདི་ལ་ཡ་ཨ་ནི། དངོས་སུ་ཚོགས་ཞུགས་གནང་མཁན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་དགེ་འདུན་འདུས་པ་རྒྱ་མཚོ། ད་ག་ནང་བཞིན་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་དཔལ་ལྡན་དུས་གསུམ་མཁྱེན་པ་ལོངས་སྤྱོད་རྫོགས་སྐུར་བཞེངས་པའི་དུས་སམ། ཡང་ན་ཅིག་སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་ཅན་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་ད་ཚང་མས་མཁྱེན་གསལ་རེད། དཔལ་ལྡན་དུས་གསུམ་མཁྱེན་པ་འདི་ཨ་ནི་ཀརྨ་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་གཏོད་མཁན་ཞིག་ཡིན་པ་དང་། ད་ག་ནང་བཞིན་རྒྱལ་དབང་ཀརྨ་པའི་སྐུ་ཕྲེང་དང་པོའམ། ཞྭ་ནག་ཅོད་པན་འཛིན་པའི་གི་སྐུ་རབས་དང་པོ་དེ་ཆགས་བསྡད་ཡོད་རེད། དེའི་སྐོར་ལ་ཡང་ངས་དམིགས་བསལ་འགྲེལ་བཤད་ཞུ་དགོས་བྱེད་ཀྱི་མ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ཞུ་མ་དགོས་བྱས། ད་དེ་ནས་སྤྱིར་བཏང་ད་ཁོང་གི་ག་ཞུ་རེད་ད། སྐུ་ཚེའི་གི་ད་མཛད་པ་རགས་བསྡུས་ཟེར་ན་འདྲ་འདུག་ཡང་ན་ཅིག་སྐུ་ཆེ་བའི་ཡོན་ཏན་རགས་བསྡུས་ཙམ་ཞུས་པ་ཡིན་ན། ཁོང་དགུང་ལོ་20ལ་ཡར་སོན་པའི་སྐབས་ལ་ཡར་དབུས་གཙང་ལ་ཕེབས་བྱས། དབུས་གཙང་ལ་ཕེབས་པའི་རྒྱུ་མཚན་དེ། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་གསུང་མགུར་གཅིག་གི་ནང་ལོགས་ལ་ཡང་། རྗེ་ཕྱྭ་པའི་སྙན་པ་མ་བཟོད་ནས། ཡུལ་མདོ་སྨད་ཕྱོགས་ནས་དབུས་སུ་བརྟོལ་ཞེས་བྱས། སྐབས་དེ་དུས་ཙང་ནས་བོད་དབུས་གཙང་ལ་ཡང་སྐད་གྲགས་ཆེན་པོ་ཡོད་པའི་གི་མཚན་ཉིད་ཀྱི་སློབ་དཔོན་ཕྱྭ་པ་ཆོས་ཀྱི་སེང་གེ། དེའི་གི་མཚན་སྙན་གྲགས་ཀྱི་ཐུགས་ཡིད་འཕྲོག་པ་བྱས་ནས། ཨ་ནི་དབུས་གཙང་ལ་ཕེབས་པ་རེད་ཅེས་གསུངས་པ་རེད། ད་དེ་དབུས་གཙང་ལ་ཕེབས་པའི་སྐབས་ལ་ཡང་ཕྱྭ་པ་ཆོས་ཀྱི་སེང་གེ་ཙམ་དུ་མ་ཟད་པའི་གི། དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཞང་ཤ་ར་བ་དང་། ད་ག་ནང་བཞིན་གྱི་བོད་ཙམ་དུ་མ་ཟད་པའི་རྒྱ་གར་ལ་ཡང་སྐད་གྲགས་ཆེན་པོ་ཡོད་བསྡད་པའི་གི། དཔའ་ཆེན་རྒ་ལོ་ལ་སོགས་པའི་གི་བླ་མ་སྙན་གྲགས་ཅན་དང་། བླ་མ་མཚན་ལྡན་མང་པོ་ཅིག་བསྟེན་གནང་བ་དང་། ད་ག་ནང་བཞིན་གྱི་བཀའ་གདམས་དང་རྫོགས་པ་ཆེན་པོ་དང་ལམ་འབྲས་དང་སྦྱོར་དྲུག་དང་ཕྱག་ཆེན་ལ་སོགས་པ་དེ་འདྲས་ཀྱི་ད་ཆོས་བརྒྱུད་རིས་མེད་ཀྱི་གདམས་པ་མང་པོ་ཅིག་གསན་བཞེས་གནང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དུས་གསུམ་མཁྱེན་པ་དབུས་གཙང་ལ་ཡང་ཐེངས་གཉིས་བྱོན་ཡོད་རེད། ཐེངས་དང་པོ་གཅིག་པོ་ལ་ཡང་ཨ་ནི་ལོ་ངོ་བཅུ་ཕྲག་ལྷག་པ་ལ་ཡང་ཐོས་བསམ་གནང་། ལོ་ངོ་12ལྷག་ལ་ཡང་སྒྲུབ་པ་ཉམས་ལེན་མཛད་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོང་གི་རྣམ་ཐར་གྱི་ཐོག་ནས་ང་ཚོས་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་གི་ད་ཆོས་མངོན་པ་མཛོད་ནས་གསུངས་པའི་གི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་གནང་ཚུལ་ཅིག་དེ་ཨ་ནི་ཁོང་གི་རྣམ་ཐར་གྱི་ཐོག་ནས་ཁྱད་ཆོས་ག་རེ་ཞུ་ད་ཅིག་ཆ་ཚང་མཇལ་ཡ་ཡོད་བསྡད་པ་རེད་པ་ཞིག་དེ་འདྲ་ཅིག་རེད་བསམ་དྲན་འདུག་ལྷག་པར་དུ་རྗེ་སྒམ་པོ་པ་དང་། མངའ་བདག་རས་ཆུང་པ་དང་། གླིང་དཀར་བ་འབྲི་གུང་རས་པ་དང་། ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་དང་། བཙན་མོ་ནམ་མཁའ་གསལ་སྒྲོན་དང་། དགེ་ཚུལ་སྤུན་གཉིས་ལ་སོགས་པ། དེ་འདྲའི་གི་ད་རྗེ་བཙུན་མི་ལའི་གི་དངོས་སློབ་གཅིག་པུ་ལ་བདུན་ཙམ་མཇལ་བྱས། ཨ་ནི་དེ་དག་གི་དྲུང་ནས་ཨ་ནི་གདམས་ངག་ཚང་ལ་མ་ནོར་བ་གསན་བཞེས་གནང་། དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་མི་ལའི་གི་དངོས་སློབ་མང་པོ་འདི་འདྲས་མཇལ་མཁན་དེ་ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་བླ་ཆེན་གྱི་ནང་ལོགས་ནས་ཨ་ནི་ཁོང་ཙམ་ལས་ཡོད་མ་རེད་ལབ་པ་ཡིན་ན་ཕལ་ཆེར་ལབ་ཆོག་པ་འདྲ་པོ་ཅིག་མེད་འགྲོ་བསམ་དྲན་གྱི་འདུག་ལྷག་པར་དུ་རྗེ་སྒམ་པོ་པ་ལོ་དྲུག་ལ་བསྟེན་ནས། རྗེ་སྒམ་པོ་པའི་བརྒྱུད་འཛིན་གྱི་བུ་ཆེན་བཞི་ཡི་ཡ་གྱལ་དུ་གྱུར་པ་ཅིག་དང་། ད་ག་ནང་བཞིན་གྱི་རྗེ་སྒམ་པོ་པའི་གི་ལུང་བསྟན་གྱི་ནང་ལོགས་ལ་ཡང་ཨ་ནི་སྒྲུབ་པ་ཁམས་ཀྱི་སྐམ་པོ་གངས་རི་གི་འགྲོ་དོན་དབུས་གཙང་ཁམས་སུ་ཁྱབ་པ་ཡོང་ཞེས་བྱས་ལུང་བསྟན་པ་ནང་བཞིན་གྱི། དབུས་གཙང་ནས་མར་ཁམས་ལ་ཕེབས་བྱས་སྐམ་པོ་གནས་ནང་ལ་ཡང་སྒྲུབ་པ་གནང་། ཨ་ནི་ཕྱིས་ཁམས་ལ་ཡང་སྐམ་པོ་གནས་ནང་དང་ཀརྨ་རི་གླིང་དང་རྡོར་སྤང་ཕུག་དང་སྤྲེལ་དཀར་ཁྱིམ་ལ་སོགས་པ་ད་འདི་འདྲའི་གི་དགོན་སྡེ་མང་པོ་ཕྱག་བཏབ་བྱས་ནས་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་མདོ་ཁམས་ཕྱོགས་སུ་སྤེལ་མཁན་སྔ་ཤོས་ཅིག་དེ་ཨ་ནི་དུས་གསུམ་མཁྱེན་པ་ཆགས་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་འདི་བྱས་ཡོད་རེད། ཨ་ནི་དེའི་རྗེས་སུ་སླར་ཡང་ཨ་ནི་དབུས་གཙང་ལ་ཡང་ཐེངས་གཉིས་པ་ཕེབས། ཐེངས་གཉིས་པ་ཕེབས་པའི་སྐབས་ལ་ཡང་འབྲི་གུང་འཇིག་རྟེན་གསུམ་མགོན་གྱི་དུས་གསུམ་མཁྱེན་པ་དེ་ཨ་ནི་དྭགས་ལྷ་སྒམ་པོའི་གི་གདན་ས་འཛིན་མཁན་ལ་ཡང་ཕེབས་རོགས་བྱེད་ཅེས་དེ་འདྲའི་གདན་འདྲེན་ཞུས། ད་དེ་དུས་གདན་འདྲེན་ཞུས་པའི་ཞུ་ཡིག་ལྟ་བུ་འདི་ད་འབྲི་གུང་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་གྱི་ནང་ལོགས་ལ་ཡང་ཡོད་བསྡད་པ་རེད། དེའི་ནང་ལོགས་ལ་ཡང་ད་སྤྱིར་བཏང་ཚིགས་བཅད་ཤོ་ལོ་ཀ་མང་པོ་ཞིག་འདུག་ད་དེའི་ནང་ནས་དཔེ་མཚོན་རེ་བ་ཞུས་པ་ཡིན་ན། དྭགས་པོ་རིན་ཆེན་གྱི་བརྒྱུད་འཛིན་རྣམས། ཁྱེད་རྗེ་བཙུན་པ་ལ་གསོལ་བ་འདེབས། གདན་ས་དྭགས་ལྷ་སྒམ་པོ་ཡི་བདག་པོ་རང་གི་ཁྱིམ་དུ་ཡོང་བྱོན་བྱས་རྗེས། དྭགས་པོ་བཀའ་བརྒྱུད་ཀྱི་བརྒྱུད་འཛིན་ཐམས་ཅད་ཀྱིས་ཨ་ནི་ཁྱེད་ལ་ཡང་གསོལ་བ་འདེབས་ཀྱི་ཡོད། གདན་ས་དྭགས་ལྷ་སྒམ་པོ་གི་བདག་པོ་རང་གི་ཁྱིམ་དུ་བྱོན་པ་དེ་གཅིག་པ་ཡིན་ཞེས་བྱས། ད་དེ་འདྲས་ཀྱི་དཔེ་ག་རེ་ཞུ་རེད་ད། དུས་གསུམ་མཁྱེན་པ་ལ་ཆེ་མཐོང་ཞུས་ན་ཡང་འདྲ་འདུག་བརྩི་བཀུར་ཞུས་ན་ཡང་འདྲ་འདུག་ད་དེ་འདྲའི་ཆེན་པོ་གནང་བའི་ལོ་རྒྱུས་འདུག་སེ་ཡོད་པ་ཡིན་པ་རེད། མདོར་ན་རྗེ་དུས་གསུམ་མཁྱེན་པའི་གི་སྐུ་ཆེ་བའི་ཡོན་ཏན་དང་མཛད་པ་རྣམ་ཐར་མང་པོ་ཅིག་ཞུ་ཡག་ཡོད་རེད། ད་ཡིན་ན་ཡང་དེ་རིང་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཚང་མ་ཞུ་ཐབས་མེད་པ་ཡིན་དུས་ཙང་ནས། དེ་རིང་ངས་སྐུ་ཆུང་དུས་ཀྱི་མཛད་རྣམ་ཏོག་ཙམ་ཅིག་ཞུས་ན་བསམ་དྲན་སོང་། ག་རེ་ཟེར་ན། ནམ་རྒྱུན་དུས་གསུམ་མཁྱེན་པ་སྐུ་ཆུང་དུས་ཀྱི་མཛད་རྣམ་ང་ཚོས་ཅིག་མང་པོ་ཞིག་ལ་གསན་མྱོང་མེད་པ་ཡིན་དུས་ཙང་དེ་ཅིག་ཞུས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་སྐུ་ཆུང་དུས་ཀྱི་མཛད་རྣམ་ཞུ་བར་བྱས་པ་ལ་ཡང་དང་པོ་དེ་སྐུ་འཁྲུངས་ས་དང་འཁྲུངས་དུས་ག་རེ་ཡིན་པ། དེ་ཅིག་ཞུས་ན་བསམ་དྲན་སོང་། ད་དེའི་ནང་ནས་དང་པོ་སྐུ་འཁྲུངས་ས་ག་རེ་ཡིན་པ་ཟེར་ཏེ་ཞུ་བའི་སྐབས་ལ་ཡང་། དཔལ་ལྡན་དུས་གསུམ་མཁྱེན་པ་སྐུ་འཁྲུངས་ས་དེ། ཀམ་ཚང་གི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ཡང་ཏྲེ་ཡི་ར་སྟག་ཟེར་ཡ་དེ་ལ་ཡང་སྐུ་འཁྲུངས་པ་ཡིན་གསུངས། ཏྲེ་ཡི་ར་སྟག་གསུངས་ཡོང་དུས་ཙང་ནས་དང་པོ་ཏྲེ་ཟེར་ཡ་དེ་ག་རེ་རེད་ཟེར་ན། ཏྲེ་ཟེར་ཡ་དེ་ཏྲེ་བོའམ། ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ཟེར་ཡ་ཏྲེ་བོའམ། ཡང་ན་ཏ་ར་བཏགས་ཏྲ་འགྲེང་བུ་ཏྲེ་ཟེར་ཡ་གི་ཏྲེ་བོ། ཡང་ན་ཕྱིས་སུ་ཏྲེ་ཧོར་བྱས་བྱས་འབོད་ཡོད་རེད། དེང་སང་གཙོ་བོ་དཀར་མཛེས་རྫོང་ལ་ཡང་གོ་གི་ཡོད་པ་ཡིན་པ་རེད། དེ་ནས་ར་སྟག་ཟེར་ཡ་དེ་ལ་ཡང་འབྲི་སྟངས་མི་འདྲ་བ་ར་ཐག་ཟེར་ཡ་འདྲ་བོ་དང་ར་ཙག་ཟེར་ཡ་འདྲ་བོ་དང་ར་སྟག་ཟེར་ཡ་འདྲ་བོ། ད་དེ་འདྲའི་འབྲི་མཁན་མང་པོ་ཞིག་འདུག་དེ་ཡིན་ན་ཡང་ད་བཀའ་བརྒྱུད་ཀྱི་ལོ་རྒྱུས་མང་ཆེ་བའི་ནང་ལོགས་ལ་ཡང་ར་སྟག་བྱས་བྱས་ར་ས་ཏ་བཏགས་སྟ་ག་སྟག་བྲིས་བཞག་པ་དེ་མང་རུ་ཅིག་ཡོང་གི་འདུག་ད་དེང་སང་ཡང་དཀར་མཛེས་ཀྱི་ས་ཁུལ་ལ་ཡང་དུས་གསུམ་མཁྱེན་པ་འཁྲུངས་ས་དེ་ཨ་ནི་འབོ་ཕྱོགས་འམ་འབང་ཕྱོགས་ཟེར་ཡག་གི་གྲོང་ཚོ་དེ་རེད་ཟེར་ཡག་དང་། ད་ག་ནང་བཞིན་གྱི་ད་གྲོང་ཚོ་དེ་ལ་ཡང་ད་ལྟ་ཡིན་ན་ཡང་ཨ་ནི་དུས་གསུམ་མཁྱེན་པའི་གི་ཁྱིམ་ཚང་གཅིག་པའི་གི་མི་རྒྱུད་ཡིན་ཟེར་ཡག་དེ་འདྲས་ཡོད་རེད་ལ། ཨ་ནི་དེ་དང་འབྲེལ་བའི་གི་གཏམ་རྒྱུད་དང་། ཅ་དངོས་ཡིན་ན་ཡང་མིག་བསྟན་ཡ་ཡོད་པ་དེ་འདྲ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ང་དེང་སང་ཅིག་ལོ་རྒྱུས་ཤེས་མཁན་མང་པོ་ཞིག་གིས་ཨ་ནི་དུས་གསུམ་མཁྱེན་པ་སྐུ་འཁྲུངས་ས་དེ་ཨ་ནི་ཏྲེ་འབོ་ཕྱོགས་ཟེར་ཡག་གི་ཨ་ནི་གྲོང་ཚོ་དེ་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་གཞི་བཞག་གནང་གི་ཡོད་པ་འདྲ། དེ་འདྲ་ཡིན་དུས་ད་ནི་དུས་གསུམ་མཁྱེན་པའི་སྐུ་འཁྲུངས་ས་དེ་ལོ་རྒྱུས་རྙིང་པ་ཚོའི་ནང་ལོགས་ལ་ར་སྟག་རེད་གསུངས་ཡོང་། ད་དེང་སང་མང་ཆེ་ཤོས་ཅིག་གིས་ཨ་ནི་འབོ་ཕྱོགས་རེད་གསུང་གི་ཡོད་རེད། ད་དེ་གཉིས་གང་ཡིན་གྱི་དབྱེ་བ་ཕྱེ་བར་བྱས་པ་ལ་ཡང་། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐུ་ཡི་བླ་མའི་དང་ཨ་ནི་ཞབས་ཕྱི་ཞུ་མཁན་དགེ་སློང་ཤང་དཀར་བ་འཇིགས་མེད་ངག་གི་རྒྱ་མཚོ་ཟེར་ཡག་དེ་གིས་བྲིས་བཞག་པའི་གི་ཨ་ནི་ལམ་ཡིག་རྡོ་རྗེ་གཟིགས་མ་ཟེར་ཡག་ཅིག་ཡོད་རེད། ད་དེ་དཔྱད་གཞི་གལ་ཆེན་པོ་ཅིག་རེད་འདུག་བསམ་དྲན། ལམ་ཡིག་དེའི་ནང་ལོགས་ལ་ཡང་དེའི་ནང་དོན་གཙོ་བོ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཀརྨ་པ་མི་བསྐྱོད་རྡོ་རྗེ་གི་ཡང་སྲིད་ད་རྗེ་དགུ་པ་དབང་ཕྱུག་རྡོ་རྗེ་ཏྲེ་སྨད་ཁ་བ་གླང་རི་གི་ཞོལ་ལ་ཡང་སྟག་ཚང་ངམ་ཡང་ན་དེང་སང་སྟག་ཚང་ནང་ཟེར་ཡག་དེ་ལ་ཡང་འཁྲུངས་བྱས། ཨ་ནི་དེ་འཁྲུངས་པའི་རྗེས་ལ་ཡང་ཨ་ནི་དེ་ལ་ཡང་ཅིག་ན་བཟའ་དང་གསོལ་ཆས་ཕུལ་ཡག་དང་ཞབས་ཕྱི་ཞུ་མཁན་ལ་ཡང་སྒར་ཆེན་ནས་རྗེ་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་དགེ་སློང་ཤང་དཀར་བ་དང་། ཨ་ནི་སྒོམ་ཆེན་ཆུང་རྒྱུད་ཀུན་དགའ་ལ་སོགས་འདྲས་ཀྱི་དགེ་སློང་10་ཙམ་གྱིས་མི་སྣ་ཆེད་གཏོང་མཛད་བྱས་ནས་དབུས་གཙང་ནས་འགོ་བཙུགས་བྱས་ནས་ཏྲེ་བོ་ལ་ཡང་ཡང་སྲིད་མ་མཇལ་གྱི་བར་གྱི་ད་ལམ་ཁ་ལ་འཕྲད་པའི་གནས་ཚུལ་དང་། ད་ག་ནང་བཞིན་ཡུལ་དང་དགོན་པ་དང་དེ་དག་དང་འབྲེལ་བའི་ལོ་རྒྱུས་མང་པོ་ཅིག་ལམ་ཡིག་དེའི་ནང་ལོགས་ལ་ཡང་བྲིས་ཡོད་པ་ཡིན་པ་རེད། ལྷག་པར་དུ་ལམ་ཡིག་དེའི་ནང་ལོགས་ལ་ཡང་ཏྲེ་སྟོད་སྨད་ཀྱི་ས་ཆའི་གི་ངོ་སྤྲོད་དང་། ད་ག་ནང་བཞིན་སྐབས་དེ་དུས་ས་ནས་དགོན་གནས་ག་འདྲ་ཡོད་པ། དམིགས་བསལ་དུ་རྗེ་དུས་གསུམ་མཁྱེན་པ་སྐུ་འཁྲུངས་ས་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་དེའི་ནང་ལོགས་ལ་ཡང་གསལ་པོ་བྲིས་ཡོད་པ་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཞྭ་དམར་བཞི་པ་འཁྲུངས་ས་ སྦོམ་ཤོས་ཟེར་ཡ་ཅིག་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་དུས་གསུམ་མཁྱེན་པ་འཁྲུངས་ས་དེ་སྤྲེའུ་རང་འཐག་ཟེར་ཡ་དེ་ཡིན་པ་དེ་གསལ་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཅིག་བྱས་པ་ཡིན་ན། དུས་མཁྱེན་འཁྲུངས་ས་དང་ཞྭ་དམར་བཞི་པ་འཁྲུངས་ས་དེ་ཨ་ནི་ཕྱིས་སུ་ནོར་བའམ་འཁྲུགས་སུ་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་རེད། དཔེར་ན་དེང་སང་ར་དྭགས་ཀྱི་ཉེ་འཁོར་ལ་ཡང་ར་ཙག་མཆོད་རྟེན་ཟེར་ཡ་བྱུང་། དེ་དུས་གསུམ་མཁྱེན་པའི་གི་ཨ་ནི་ད་ག་རེ་ཞུ་རེད་ད། དུས་གསུམ་མཁྱེན་པ་དང་འབྲེལ་བའི་གི་མཆོད་རྟེན་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་དགེ་སློང་ཤང་དཀར་བ་ཟེར་ཡ་དེའི་གི་ལམ་ཡིག་ནང་ལོགས་ལ་ཡ་ཨ་ནི་མཆོད་རྟེན་དེའི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ན། དུས་གསུམ་མཁྱེན་པ་སྐུ་ཆུང་དུས་མནབས་པའི་གི་ར་ཙག་དང་འུར་རྡོ་དང་མེ་ཆ་དང་རྫ་མ་ལ་སོགས་པ་དེའི་ནང་ལ་ཡོད་རེད་གསུངས། ད་དེ་མཆོད་རྟེན་དེ་མཆོད་རྟེན་གཅིག་པོ་མ་ཡིན་པ་མཆོད་རྟེན་དེ་ལ་གཙང་ཁང་འདྲ་པོ་ཅིག་ཁོ་རང་ལ་དགོན་པའི་བཟོ་འདྲ་གཙང་ཁང་འདྲ་པོ་ཆུང་ཆུང་ཞིག་ཡོད་རེད། དེའི་གི་གཙང་ཁང་དེའི་གི་ཕྱི་ལོགས་ཀྱི་སྐོར་ལམ་ལ་ཡང་ཨ་ནི་དུས་གསུམ་མཁྱེན་པའི་ཞབས་རྗེས་ཅིག་མཇལ་ཡག་འདུག་དུས་གསུམ་མཁྱེན་པའི་ཞབས་རྗེས་ཅིག་དང་བསང་གཏོར་གྱི་རྗེས་ཅིག་དང་མཇལ་ཡག་འདུག་ཞེས་བྱས་དེ་འདྲ་གསུངས་ཤག་ད་དུང་དུས་གསུམ་མཁྱེན་པ་དགུང་ལོ་ཆུང་ཆུང་གི་སྐབས་ལ་ཡང་ཡི་གེ་སྦྱང་བའི་སྐབས་ལ་ཡང་། སྐུ་རྩེད་གནང་བྱས་ནས་སྤྲེ་ར་དྭགས་ཀྱི་ཐད་ཀའི་བྱང་ཁ་གཙང་པོའི་འགྲམ་གྱི་རྡོ་གཅིག་ལ་ཡ་གཙང་པོའི་ལྷོ་ནས་ཕར་རྒྱང་ཁྲིད་བྱས་ནས་འོལ་ཚོད་བྱས་ནས་རྒྱང་ཁྲིད་མཛད་ནས་ཨ་ནི་ལྷོ་ནས་བྱང་གཙང་པོའི་ལྷོ་ནས་བྲིས་ཡོང་དུས་ཙང་ནས་ཨ་ནི་གཙང་པོའི་བྱང་གི་རྡོ་གཅིག་གི་ཐོག་ལ་ཡ་ཨ་ནི་པའི་ཡི་གེ་དྲུག་མ་དག་ཅིང་གསལ་བ་དེ་འདྲའི་གི་གཟུགས་བརྙན་ཡོད་པ་ཡང་མཇལ་ཡག་འདུག་དེའི་གི་ཡི་གེ་དྲུག་མའི་གི་གཟུགས་བརྙན་དེའི་འོག་ལ་ཡ་ཨ་ནི་དུས་གསུམ་མཁྱེན་པ་ཞབས་ལ་ཡ་ཧོ་ལམ་བཞེས་ནས་ཨ་ནི་ཞབས་རྗེས་གནང་བའི་གི་དེ་འདྲའི་གི་རྡོ་ཅིག་ཡང་མཇལ་ཡག་འདུག་ཅེས་དེ་འདྲ་གསུངས་ཤག་ད་གང་ལྟར་ཡང་སྤྱིར་བཏང་གི་སྤྲེའུའི་ལུང་པའི་ནང་ལོགས་ལ་ཡང་ཀརྨ་པ་སྐུ་ཕྲེང་དང་པོ་འཁྲུངས་པ་རེད། ཨ་ནི་ཀརྨ་པ་སྐུ་ཕྲེང་བཞི་པ་ག་ས་དགུ་པ་འཁྲུངས་པ་རེད། ཨ་ནི་ད་ནི་ཞྭ་དམར་སྐུ་ཕྲེང་བཞི་པ་སྤྱན་སྔ་ཆོས་གྲགས་འཁྲུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཞྭ་དམར་ནག་གི་སྐུ་ཕྲེང་འགའ་ཤས་འཁྲུངས་མྱོང་ཡོད་རེད། དེ་ཙམ་དུ་མ་ཟད་པའི་རྗེ་བཅུ་པ་དང་། རྗེ་བཅུ་པ་ཆོས་དབྱིངས་རྡོ་རྗེ་ཡན་ཆད་ལ་ཡང་སྤྲེའུའི་ལུང་པའི་ནང་ལོགས་ལ་བཀའ་བརྒྱུད་ཀྱི་བླ་མ་དང་དགོན་སྡེ་མང་པོ་བྱུང་ཡོད་པ་ཙམ་དུ་མ་ཟད་པའི་གི་རྗེ་བདུན་པའི་གི་སློབ་མ་ལྕགས་མོ་གུ་ཤྲི་ལ་སོགས་པ་ནས་ཨ་ནི་ཆོས་སྲིད་གཉིས་ཀའི་ཐོག་ནས་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་ཤུགས་ཆེན་པོ་དར་ཡོད་པ་རེད། ཡིན་ན་ཡང་ད་ཕྱིས་སུ་སོག་པོ་གུ་ཤྲི་ཧན་གྱི་དམག་བྱུང་ནས་གཏོར་བཤིག་ཆེན་པོ་བྱུང་། ཨ་ནི་ཕྱིས་སུ་ཅིག་ཀམ་ཚང་གི་དགོན་པ་བན་རྒན་དགོན་པ་རི་བྲག་དགོན་པ་དགོན་གསར་དགོན་པ་ཙམ་མ་གཏོགས་པའི་གཞན་ཐམས་ཅད་ཅིག་ཁང་པའི་ཤུལ་ཙམ་མ་གཏོགས་ཅིག་ལྷག་མེད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཀམ་ཚང་གི་ལོ་རྒྱུས་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ལ་དོ་སྣང་བྱེད་མཁན་ཉུང་རུ་ཕྱིན་པ་དང་། ད་ག་ནང་བཞིན་ལོ་རབས་མང་པོ་ཕྱིན་པའི་རྗེས་ལ་ཡང་ཀརྨ་པ་སྐུ་གོང་འོག་དང་། ཀརྨ་པ་སྐུ་གོང་འོག་ག་རེ་ཡིན་པ་འཁྲུག་ཨ་ནི་ཞྭ་དམར་ནག་ག་རེ་ཡིན་པ་དེ་འདྲས་ཀྱི་དབྱེ་བ་ཕྱེ་མ་ཤེས་པ་བྱས་ནས་འཁྲུག་ནས་ལོ་རྒྱུས་ཐམས་ཅད་གཅིག་ཏུ་འདྲེས་ནས་བཤད་བསྡད་མཁན་དེ་འདྲ་ཡང་ཡོང་སྲིད་ཀྱི་རེད་བསམ་དྲན་གྱི། ད་ག་ནང་བཞིན་ཀརྨ་པ་དུས་གསུམ་མཁྱེན་པ་སྐུ་འཁྲུངས་སའི་གི་མི་རྒྱུད་དེ་ཚོ་ས་ཆ་སྤོས་ནས་ད་དང་པོ་སྔོན་ལ་ར་དྭགས་ལ་ཡོད་པ་ཅིག་དེ་ནས་མར་ས་ཆ་སྤོས་ནས་སྤྲེལ་འབོ་ཕྱོགས་ལ་སོགས་པ་དེ་འདྲས་ལ་ཡང་སྤོ་ཆོག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ས་ཆ་སྤོས་ཟིན་པ་ཡིན་ན་ཡང་མི་ཚང་གི་མི་རྒྱུད་འདི་ད་ག་རང་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཚོས་ཀྱི་ང་ཚོའི་ནང་ལ་ཀརྨ་པ་འཁྲུངས་པ་རེད་ཟེར་ཅིག་དེ་འདྲ་ཡང་ལབ་ཆོག་གི་རེད་བ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དེ་ཚོའི་ཐོག་ལ་ཡང་ད་དུང་མུ་མཐུད་ནས་ཞིབ་འཇུག་གནང་དགོས་ཡ་རེད། ད་དེ་གི་སྐུ་འཁྲུངས་སའི་གི་སྐོར་དེ་ཞུས་ཟིན་པ་བྱས། ད་དེ་ནས་དུས་གསུམ་མཁྱེན་པ་སྐུ་ག་དུས་འཁྲུངས་པ་རེད་ཟེར། སྐུ་འཁྲུངས་དུས་ཀྱི་སྐོར་མདོར་བསྡུས་ཞུས་པ་ཡིན་ན། ད་དུས་གསུམ་མཁྱེན་པའི་འཁྲུངས་ལོ་དེ་རབ་བྱུང་གཉིས་པའི་གི་ལྕགས་སྟག་སྤྱི་ལོའི་དབང་དུ་བྱས་པ་ཡིན་ན་1110་ཡིན་པ་དེ་ལ་ཡང་ཕལ་ཆེར་རྩོད་པ་ཡོད་མ་རེད། ཁོང་དང་བདེ་གཤེགས་ཕག་མོ་གྲུ་པ་དེ་དགོངས་མཉམ་ཆགས་བསྡད་ཡོད་རེད། དགུང་སྙིང་གཅིག་པ་ཆགས་བསྡད་ཡོད་རེད། ད་འོ་ན། འཁྲུངས་ཟླ་དང་འཁྲུངས་ཚེས་ག་དུས་རེད་ཟེར་ལབ་པ་ཡིན་ན། དུས་མཁྱེན་གྱི་འཁྲུངས་ཟླ་དང་འཁྲུངས་ཚེས་འདི་རྣམ་ཐར་གཞན་དག་གི་ནང་ལོགས་ལ་གསལ་ཁ་ཡོད་མ་རེད་དེ། ཡིན་ན་ཡང་། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་མཛད་པའི་གི་བཅོམ་ལྡན་འདས་དང་པོའི་སངས་རྒྱས་འགྲོ་བ་དང་མི་འགྲོ་བའི་འཇིག་རྟེན་ལ་དུས་བཞིའི་འགྲོ་ཚུལ་གྱི་སྐོར་ལ་ཡིད་མཚོ་ཞལ་དཀར། ཞལ་དཀར་ཟེར་ཡ་ཅིག་ད་དེ་འདྲ་ཅིག་གི་དུས་འཁོར་དང་འབྲེལ་བའི་ད་རྩིས་ཀྱི་བསྟན་བཅོས་རུ་འདི་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། དཔལ་ལྡན་དུས་གསུམ་མཁྱེན་པ་ལྕགས་སྟག་གི་དབྱུག་ཟླའི་ཚེས་8་ལ་བལྟམས། གྱ་བཞི་བཞད་པ། ཆུ་གླང་རྒྱན་ལྡན་ཚལ་གསུམ་ལ་གཤེགས་ཞེས་གསུངས་ཡོད། དེ་གཞི་བཞག་བྱས་པ་ཡིན་ན། དུས་གསུམ་མཁྱེན་པའི་གི་འཁྲུངས་ཟླ་དང་འཁྲུངས་ཚེས་དེ་ག་རེ་རེད་ཞུས་པ་ཡིན་ན། ལྕགས་སྟག་བོད་ཟླ་9་པའི་ཚེས་8་ལ་ཡང་སྐུ་བལྟམས་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་བསམ་ཞིག་འདུག་རེད། ད་མ་གཞི་དེ་གསོལ་ཇ་དེ་ཕུལ་ཚར་སོང་ན་ད་ཁྱེད་རང་ཚོ་བཞེས་ཤོག་ཨ། དེ་བར་དུ་དེ་ལ་ཡ་བྱམས་ཆོས་གཏོང་ཡ་དེ་ངས་དེ་ཚོད་ར་བྱེད་ཤེས་མི་འདུག་བྱས་ཙང་། དུས་གསུམ་མཁྱེན་པའི་གི་འཁྲུངས་ཟླ་དང་འཁྲུངས་ཚེས་སྐོར་གསུངས་བཞག་པ་དེ་ད་ལྟ་མི་བསྐྱོད་རྡོ་རྗེས་མཛད་བཞག་པའི་གི་དུས། འཕགས་ཀྱི་ཐུགས་རྗེ་ཤཱཀྱའི་རིགས་སུ་འགྲོ། ཤིང་གི་མེ་ཏོག་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི། ཤཱཀྱའི་རྒྱལ་པོའི་ཞབས་ལ་མཆོད་པ། འོ་ལགས་སོ། བྱས་ཙང་དུས་གསུམ་མཁྱེན་པའི་གི་འཁྲུངས་ཟླ་དང་འཁྲུངས་ཚེས་སྐོར་དེ་རྗེ་རྒྱལ་བ་མི་བསྐྱོད་རྡོ་རྗེས་མཛད་བཞག་པའི་གི་ད་དུས་འཁོར་དང་འབྲེལ་བའི་གི་བསྟན་བཅོས། དུས་འཁོར་གྱི་རྩིས་དང་འབྲེལ་བའི་བསྟན་བཅོས་དེའི་ནང་ལ་མ་གཏོགས་ཕལ་ཆེར་རྣམ་ཐར་གཞན་དག་ནང་ལོགས་ལ་མེད་བསྡད་པ་ཞིག་རེད། ད་དེ་ནས་དུས་གསུམ་མཁྱེན་པའི་གི་ད་ཡབ་ཡུམ་སྐོར་ཞུས་པ་ཡིན་ན། ཡབ་ཀྱི་མཚན་ལ་ཡང་སྒོམ་པ་རྡོ་རྗེ་མགོན། ཡུམ་གྱི་མཚན་ལ་ཡང་ལྷ་ཐོ་བཟའ་གངས་ལྕམ་མིང་འདྲེན། ཨ་ནི་ཆུང་དུས་ཀྱི་སྐྱ་མཚན་ཡང་ད་ག་འདྲ་ཁོང་རབ་ཏུ་མ་བྱུང་གོང་གི་མཚན་ལ་ཡང་དགེ་འཕེལ་ཞུ་བ་རེད། ད་དེ་ལ་མི་འདྲ་བ་གཅིག་ག་རེ་ཡོད་རེད་ཟེར་ན། རྒྱལ་དབང་ཀརྨ་པ་13་བདུད་འདུལ་རྡོ་རྗེ་གིས་རྡོར་སློབ་བསྟན་པ་རབ་རྒྱས་ཀྱི་དྲིས་ལན་གྱི་ནང་ལོགས་ལ་ཡང་། སྟོང་དཔོན་ཤེས་རབ་མགོན་པོ་དེ་ངོས་མ་ཟིན་ན་རྗེ་དུས་གསུམ་མཁྱེན་པའི་ཡབ་ཡིན་བྱས་བྱས་དེ་འདྲ་ཅིག་གསུངས་ཡོད། ད་དེ་དམིགས་བསལ་རེད། མ་གཏོགས་པའི་གཞན་དུས་གསུམ་མཁྱེན་པའི་གི་དངོས་སློབ་རྣམས་ཀྱིས་མཛད་པའི་གི་རྣམ་ཐར་ལ་སོགས་པ་སྔོན་གྱི་རྣམ་ཐར་མཚན་ལྡན་ཐམས་ཅད་ཀྱི་ནང་ལོགས་ལ་ཡང་ཨ་ནི་དུས་གསུམ་མཁྱེན་པའི་གི་ཡབ་དེ་སྒོམ་པ་རྡོ་རྗེ་མགོན་ཡིན་གསུངས་ཡོད་རེད་མ་གཏོགས་སྟོང་དཔོན་ཤེས་རབ་མགོན་པོ་ཡིན་པ་ཅིག་གསུངས་ཡོད་མ་རེད། སྟོང་དཔོན་ཤེས་རབ་མགོན་པོ་དེ་དུས་གསུམ་མཁྱེན་པའི་ཡབ་ཀྱི་ཡབ་ཡིན། དེ་འདྲ་ཡིན་དུས་དུས་གསུམ་མཁྱེན་པའི་གི་མེས་པོ་ཆགས་ཏེ། སྤྱིར་དུས་གསུམ་མཁྱེན་པའི་གི་ད་མེས་པོ་དང་ཡབ་གཉིས་ཀ་གསང་སྔགས་རྙིང་མའི་གི་ཆོས་ཉམས་ལེན་གནང་མཁན་ཡིན་པ་བྱས། ལྷག་པར་དུ་དཔལ་ལྡན་ལྷ་མོ་རང་བྱུང་རྒྱལ་མོ་ཉམས་བཞེས་གནང་མཁན་ཆགས། དེ་འདྲ་ཡིན་དུས་དུས་གསུམ་མཁྱེན་པ་སྐུ་ཆུང་ཆུང་སྐབས་ལ་ཡང་ཁོ་རང་གི་ཡབ་དང་ཨ་ནི་ཁོ་རང་གི་མེས་པོ་གཉིས་ཀའི་སྐུ་མདུན་ནས་ལྷ་མོའི་ཆོས་སྐོར་གསན་པ་ཡིན་གསུངས་འདུག་ཡིན་ན་ཡང་ང་ཚོ་ཀརྨ་ཀམ་ཚང་གི་དཔལ་ལྡན་ལྷ་མོའི་གི་བརྒྱུད་པ་འདྲེན་པའི་སྐབས་ལ་ཡང་མེས་པོ་སྟོང་དཔོན་ཤེས་རབ་མགོན་པོ་དེ་མ་གཏོགས་པའི་ཁོང་གི་ཡབ་དེ་དྲངས་ཡོང་། ང་ཚོའི་ལྷ་མོའི་གི་བརྒྱུད་པ་འདྲེན་པའི་སྐབས་ལ་ཡང་། སློབ་དཔོན་པདྨ་འབྱུང་གནས་སྤུ་རངས་པ་ཞང་བཙུན་དར་མ་རིན་ཆེན་གཙང་ལ་སྟོད་ཀྱི་ཁྱུང་པོ་སྟག་ཤམ་གྱི་སྐྱུ་ར་རྒྱལ་བའི་ཡེ་ཤེས་ཕྱག་བླ་ཆེན་མགོན་པོ་སྟོང་དཔོན་ཤེས་རབ་མགོན་པོ་ཞེས་བྱས། དུས་གསུམ་མཁྱེན་པའི་གི་སྔོན་ལ་ཡང་ལྷ་མོ་རང་བྱུང་རྒྱལ་མོའི་བརྒྱུད་པ་མི་རབས་དྲུག་ཙམ་འདྲེན་ཡག་ཡོད་རེད་པ། དེའི་ནང་གི་མཐའ་མ་དེ་སྟོང་དཔོན་ཤེས་རབ་མགོན་པོ་རེད། དེ་དུས་གསུམ་མཁྱེན་པའི་གི་ཡབ་ཀྱི་ཡབ་བམ་དུས་གསུམ་མཁྱེན་པའི་མེས་པོ་དེ་ཆགས། དེ་འདྲ་ཡིན་དུས་ཙང་ནས་ད་ལྷ་མོ་རང་བྱུང་རྒྱལ་མོའི་གི་ཆོས་སྐོར་དེ་ཀརྨ་ཀམ་ཚང་གི་རིགས་ཀྱི་ཡབ་ཆོས་ཟེར་ན་འདྲ་འདུག་ཆོས་ཀྱི་ཕ་ཆོས་ཟེར་ན་འདྲ་འདུག་གཉིས་ཀ་ཆགས་བསྡད་ཀྱི་འདུག་བསམ་དྲན་འདུག་ད་དེ་ནས་གཤམ་ལ་ཡ་དུས་གསུམ་མཁྱེན་པ་དགུང་ལོ་གཞོན་པའི་དུས་ཀྱི་མཛད་པ་རྣམ་ཐར་ཁ་ཤས་ཞུས་པ་ཡིན་ན། ད་དུས་གསུམ་མཁྱེན་པའི་གི་རྣམ་ཐར་ཕལ་མོ་ཆེའི་ནང་ལོགས་ལ་ཁོང་སྐུ་གཞོན་དུས་འམ་སྐུ་ཆུང་དུས་ཀྱི་རྣམ་ཐར་ག་ཚོད་ཅིག་གི་མང་པོ་ཡོད་མ་རེད། ད་ཅུང་ཟད་ཡོད་པ་དེ་ཚོའི་གི་སྡོམ་ཚིག་ཡག་ཤོས་དེ་ག་རེ་ཟེར་ན། རྗེ་རྒྱལ་བ་མི་བསྐྱོད་རྡོ་རྗེས་མཛད་བཞག་པའི་གི་རྗེ་དུས་གསུམ་མཁྱེན་པ་ལ་གསོལ་བ་བཏབ་པའམ། ཡང་ན་ནམ་རྒྱུན་ང་རང་ཚོའི་གི་ཁ་སྐད་ལ་ཡ་བསམ་འགྲུབ་མ་བྱེད་ཅེས་ཞུ་བསྡད་ཡག་གི་བསྟོད་པ་དེ་རེད་བསམ་དྲན། དེའི་ནང་ལོགས་ལ་ཡ་སྡོམ་ཚིག་ག་རེ་བསྐྱོན་ཡོད་རེད་ཟེར་ན། ལོ་བརྒྱད་ལོན་ཚེ་གནོད་སྦྱིན་བཀུག 11་ལོ་ལ་གཡུལ་ཆེན་བཟློག 15་ལོ་ལ་བསྟན་དགྲ་བསྒྲལ། བདུད་ཚོགས་འདུལ་བ་ཁྱོད་ལ་འདུད། 16་ལོ་ལ་རབ་ཏུ་བྱུང་། དགེ་སྦྱོང་ཆེན་པོའི་རྣམ་ཐར་བསྟན། སངས་རྒྱས་བསྟན་པའི་གཙུག་ལག་སྐྱོང་། ཆོས་འཁོར་ཆེན་པོ་སྐྱོང་ལ་འདུད་ཅེས་གསུངས་ཡོད་རེད་པ། དེ་ཡང་ཀརྨའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་མཛད་བཞག་པའི་རྗེ་རྒྱལ་བ་མི་བསྐྱོད་རྡོ་རྗེ་གི་དུས་གསུམ་མཁྱེན་པའི་བསྟོད་པ་བསམ་འགྲུབ་མའི་འགྲེལ་པ་མཆོག་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པ་སྐུ་འཁྲུངས་པའི་སྐབས་ལ་ཡང་ལྟས་ངོ་མཚར་ཅན་རྟགས་དཔེ་མི་འདྲ་བ་མང་པོ་ཞིག་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ལུང་པའི་མི་ཚང་མས་ཀྱིས་སྔགས་འཆང་རྡོ་རྗེ་མགོན་པོ་ལ་ཡང་སྲས་སྤྲུལ་པའི་སྐུ་ཞིག་འཁྲུངས་འདུག་ཟེར་ཅེས་སྐད་གྲགས་བརྒྱབ་བྱས། ཨ་ནི་མཇལ་ཁ་དང་བྱིན་རླབས་ཞུ་མཁན་མང་པོ་བྱུང་བ་རེད། དེ་དུས་ཙང་ནས་ཡབ་ལ་ཡ་དཔལ་ལྡན་ལྷ་མོའི་གི་ད་ལུང་བསྟན་བྱུང་ནས་ཨ་ནི་ཁྱོད་རང་གི་བུ་འདི་ཕར་མི་གཞན་དག་ལ་ཡ་ཞེ་དྲག་པའི་ག་རེ་ཞུ་མ་བསྟན་པ་བྱས་བྱས་སྦས་གསང་བྱས་ནས་ཉར་མ་ཐུབ་པ་ཡིན་ན་ཨ་ནི་བར་ཆད་ཡོང་གི་རེད་ཅེས་གསུངས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གི་ཡབ་དེ་གིས་མི་གཞན་དག་ག་རེ་ལབ་པ་རེད་ཟེར་ན་ངའི་བུ་དེ་ཤི་སོང་ན་ཚ་ཕོག་ནས་ཤི་སོང་ཞེས་གསུངས་ནས་ཨ་ནི་ཤིན་ཏུ་གསང་བ་བྱས་པ་ལ་བརྟེན་ནས་ཨ་ནི་མི་ཚང་མས་ཀྱིས་ཨོ་ད་ཡབ་རྡོ་རྗེ་མགོན་པོའི་གི་སྲས་དེ་ཨ་ནི་འདས་ཚར་བ། ཅིག་ག་རེ་ཞུ་ཞེ་ས་མ་ཞུ་ནས་ཤི་ཚར་བ་ཡིན་པ་ཐག་བཅད་ནས། དེ་ནས་ག་རེ་ཞུ་ད་གནས་སྐབས་ཅིག་ལ་ཡ་ཨ་ནི་ཚང་མས་ཀྱིས་ག་རེ་ཞུ་ད། དེ་ཤི་རྒྱུ་ཐག་ཆོད་པ་དེ་འདྲ་བྱུང་བ་རེད། གང་ལྟར་ཡང་དུས་གསུམ་མཁྱེན་པ་སྐུ་ཆུང་དུས་ནས་འཚར་སྐྱེད་ཆེན་པོ་བྱུང་ཞིང་སྐུ་ཤེད་ཆེན་པོ་ཕལ་ཆེར་སྐུ་གཟུགས་རིང་པོ་རུ་བྱས་ཟེར་སྐུ་ཤེད་ཆེན་པོ་སྐུ་ཤུགས་ཆེན་པོ་རུ་བྱས་ཡོད་རེད། དུས་གསུམ་མཁྱེན་པའི་གི་དངོས་སློབ་བན་དེ་བློ་གྲོས་རྒྱ་མཚོ་ཟེར་ཡ་དེ་ཡིས་བྲིས་བཞག་པའི་གི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པ་དགུང་ལོ་6་ལོན་པའི་སྐབས་ལ་ཡ་མདོ་སྨད་ཁམས་ཀྱི་བྱང་རྒྱ་ལ་ཕེབས་ཤིང་ཚོང་འདུས་ཤིང་ཀུན་བྱས་བྱས་ད་དེང་སང་ཀན་སུའུ་ཞིང་ཆེན་གྱི་མངའ་འོག་ལ་ཡོད་རེད། འོ་ད་དེ་འདྲས་ཀྱི་པའི་ས་ཐག་རིང་པོ་ལ་ཡང་ཕེབས་པའི་ལོ་རྒྱུས་དང་། ཡང་དགུང་ལོ་8་ལ་ལོན་པའི་སྐབས་ལ་ཡང་ལྷོ་རྒྱ་ལ་བཞུགས་ནས་ཚོང་འདུས་བ་ཡན་ཟེར་ཡ་དེ་ལ་ཡང་བྱོན་པའི་ལོ་རྒྱུས། ད་མདོར་ན། དགུང་ལོ་6་ནས་8་བར་དུ་ལ་ཡང་ལྷོ་ཚོང་དང་བྱང་ཚོང་ལ་ཡང་ཕེབས་པའི་གི་ལོ་རྒྱུས་འདུག་སེ་བྱས་བྲིས་གནང་འདུག་ད་ནང་བཞིན་རྗེ་བརྒྱད་པའི་གི་རྣམ་ཐར། རྗེ་བརྒྱད་པས་མཛད་པའི་དུས་མཁྱེན་གསོལ་འདེབས་སྦྱོར་བ་དེ་ལ་ཡང་ད་མཆན་འགྲེལ་བྱས་པ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དགུང་ལོ་8་པ་ལ་ཡང་བྱང་རྒྱ་ལ་ཚོང་ལ་བྱོན་ནས་ཕྱུག་པོར་གྱུར་པ་རེད་གསུངས་ཡོད་རེད། དགུང་ལོ་8་ལོན་པའི་སྐབས་ལ་ཡང་ཨ་ནི་ཁོང་བྱང་རྒྱ་ཟེར་ཡ་དེ་ཕལ་ཆེར་ད་ད་གིན་ཞུས་པ་ནང་བཞིན་དེང་སང་རུ་བྱས་པ་ཡིན་ན་ཀན་སུའུ་ཞིང་ཆེན་གྱི་མངའ་ཁོངས་ཀྱི་ས་ཆ་དེ་འདྲ་ལ་ཡང་ཕེབས་བྱས། ཨ་ནི་ཚོང་ལ་ཡང་ཕེབས་བྱས། ཨ་ནི་ཚོང་བསྐྱོན་ནས་ཨ་ནི་ཁྱིམ་ཚང་ཕྱུག་པོ་ཆགས་པ་རེད་ཟེར་བྱས་དེ་འདྲ་གསུངས་ཡོད། དེ་འདྲ་ཡིན་དུས་ཙང་ནས་ད་དུས་གསུམ་མཁྱེན་པ་དགུང་ལོ་ཆུང་ཆུང་དེ་འདྲ་ལ་ཡང་ས་ཐག་རིང་པོ་དེ་འདྲ་ལ་ཡང་ཕེབས་དགོས་ཡ་དེ། གཅིག་བྱས་པ་ཡིན་ན་ད་ད་གིན་གོང་དུ་བཀའ་མའི་མཁན་པོས་ཀྱིས་གསུངས་པ་ནང་བཞིན། དུས་གསུམ་མཁྱེན་པའི་ཡབ་ལ་ཡང་དཔལ་ལྡན་ལྷ་མོའི་ལུང་བསྟན་བྱུང་ནས་ཨ་ནི་ཁྱོད་ཀྱི་བུ་དེ་གསང་བ་བྱེད་དགོས་རེད་ཅེས་གསུངས་པ་དེ་དང་འབྲེལ་བ་མེད་རེད། བྱས་ཙང་ད་ཁོ་ས་ཐག་རིང་པོ་ཅིག་ལ་ཁྲིད་སོང་ན་ཨ་ནི་བསྐལ་པ་སྔ་མོ་ད་དེང་སང་ནང་བཞིན་གྱི་ག་རེ་ཞུ་ད་ཅིག་ཁ་པར་ལ་སོགས་པ་དེ་འདྲའི་འབྲེལ་ལམ་དེ་མེད་པ་ཡིན་དུས་ཙང་ནས། ཨ་ནི་མི་མང་པོ་ཅིག་གིས་ཨ་ནི་ཕྲུ་གུ་དེ་ག་པར་ཡོད་ཤི་གསོན་ག་རེ་ཡིན་པ་དེ་ཧ་གོ་གི་མ་རེད། ད་འོ་ན་གོང་དུ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་ལོ་8་ལོན་ཚེ་གནོད་སྦྱིན་བཀུག་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། དེ་ལ་ཡང་བཀའ་མའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་མཛད་བཞག་པའི་གི་བསམ་འགྲུབ་མའི་གི་འགྲེལ་པ་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པ་དགུང་ལོ་8་བཞེས་པའི་སྐབས་ལ་ཡང་ཡུལ་འདྲེ་གནོད་སྦྱིན་གདུག་པ་ཅན་བྱུང་བ་རེད། ཡུལ་འདྲེ་གནོད་སྦྱིན་གདུག་པ་ཅན་དེ་བས་དངོས་སུ་བསྒྲལ་བྱས་ནས་ཨ་ནི་དེའི་གི་ག་རེ་ཞུ་ད་ཕུང་པོ་དེ་རྡོ་ཕ་ཝང་ཅིག་ལ་གྱུར་བ་རེད། རྡོ་ཕ་ཝང་ཅིག་ལ་གྱུར་བྱས་དེའི་གི་རྡོ་ཕ་ཝང་དེ་ད་ལྟ་ཡིན་ན་ཡང་ད་འཁྲུངས་ཡུལ་ལ་ཡང་མཇལ་རྒྱུ་ཡོད་རེད། དེ་མཇལ་རྒྱུ་ཡོད་པ་ཙམ་དུ་མ་ཟད་པའི་གི་མཚམས་མཚམས་ལུང་པའི་ནང་ལོགས་ལ་ཆར་པ་མ་བབས་བྱས་བྱས། དེ་ཆར་སློང་བྱེད་པའི་སྐབས་ལ་ཡང་རྡོ་ཕ་ཝང་འདི་ས་ལ་དོང་བྲུས་ནས་རྡོ་ཕ་ཝང་འདི་མར་ས་ལ་མནན་ཡག་གི་ལུགས་སྲོལ་ཡོད་རེད་བྱས་བྱས། སྤྲེལ་བླ་རྒན་པདྨ་མ་ཎི་ཟེར་ཡ་དེ་གིས་བཀའ་མའི་མཁན་པོ་རིན་ཆེན་དར་རྒྱས་ལ་ཡང་གསུངས་བྱུང་བྱས་བྱས། ད་དེ་འདྲས་ཀྱི་གསུང་རྒྱུན་ལོ་རྒྱུས་རྙིང་པ་རུ་དེ་འདྲ་ཞིག་འདུག་ད་དེ་ནས་དེའི་རྗེས་ལ་ཡང་11་ལོ་ལ་གཡུ་ཆེན་རྡོ་ཟེར། 11་ལོ་གཡུ་ཆེན་རྡོ་ཟེར་དེ་གི་ཚིག་དེ་གི་ད་མཆན་འགྲེལ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལ་ཡོད་བསྡད་པ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ནོར་དང་ཤ་གཉིས་ཀ་ལ་ཆགས་པའི་དམག་དཔུང་འཇོམས་པར་མཛད་ཞེས། སྐབས་དེ་དུས་ཙང་ད་ལུང་པ་གཞན་དག་ནས་ཅིག་ཏྲེ་བོའི་ལུང་པའི་ནང་ལོགས་ལ་ཡ་ཨ་ནི་ནོར་དང་ཤ་འཕྲོག་ཡག་ཆེད་དུ་ཨ་ནི་དམག་དེ་འདྲ་བྱུང་ཡིན་པ་འདྲ། དེ་ཕར་བཟློག་པར་མཛད་པ་རེད་ཅེས་དེ་འདྲ་ཅིག་མ་གཏོགས་ཅིག་གིས་གནས་ཚུལ་གསལ་པོ་བྲིས་གནང་མི་འདུག་ཡིན་ན་ཡང་བཀའ་མའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་མཛད་བཞག་པའི་འགྲེལ་པ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པ་དགུང་ལོ་11་བཞེས་པའི་སྐབས་ལ་ཡ་ཨ་ནི་ཁོང་གི་འཁྲུངས་ཡུལ་ལ་ཡ་དམག་འཁྲུག་ཆེན་པོ་བྱུང་ཞིང་། ཨ་ནི་དེའི་སྐབས་ལ་ཡང་ལུང་པའི་མི་དེ་ཚོས་ཀྱིས་ཨ་ནི་དུས་གསུམ་མཁྱེན་པའི་ཡབ་སྔགས་འཆང་རྡོ་རྗེ་མགོན་པོ་ལ་ཡང་ད་དམག་བཟློག་བྱེད་རོགས་གྱིས་ཅེས་ཞུས་པ་རེད། དེ་དུས་ཙང་ད་ཡབ་དེ་གས་ད་ང་ལོ་རྒན་གོག་ཆགས་ས་རེད། དྲག་པོ་མངོན་སྤྱོད་ཀྱི་ལས་ཀ་དེ་ཚོ་བྱེད་ཀྱི་མིན། ང་ད་ལྟ་ཡེ་ཤེས་ལྷ་ཡི་བསྙེན་པ་དུང་ཕྱུར་ད་ཁ་ཤས་ཅིག་ཁ་གང་ཡང་ལྷག་བསྡད་ཡོད། དེ་འདྲ་ཡིན་དེའི་བར་དུ་དེ་ལ་ཨ་ནི་དྲག་སྔགས་ཀྱི་ལས་ཀ་བྱེད་ཡ་དེ་ཚོ་ཡོང་ས་མ་རེད། དེ་འདྲ་ཡིན་དུས་ཙང་ད་བུ་ཁྱོད་རང་མ་མོ་དང་གཤིན་རྗེའི་གི་ད་ལས་སྦྱོར་དེ་ཚོ་ལ་མཁས་པ་ཡོད་དུས་ཙང་ནས་གཤིན་རྗེ་གཡུལ་ལས་རྒྱལ་བའི་འཕྲུལ་འཁོར་གྱིས་ཅེས་གསུངས་པ་རེད། གཤིན་རྗེའི་འཕྲུལ་འཁོར་བྱས་ཙང་ད་ལྟ་དུས་གསུམ་མཁྱེན་པའི་གི་གཤིན་རྗེའི་གི་འཕྲུལ་འཁོར་བྱས་བྱས་ཨ་ནི་དམག་དེ་ཚོ་བཟློག་ནས་ཨ་ནི་ལུང་པ་དེ་གི་འཁྲུག་པ་རང་སར་ཞི་བ་རེད། དེ་འཁྲུག་པ་རང་སར་ཞི་ཡོང་དུས་ཙང་ནས་ཨ་ནི་ལུང་པའི་མི་དེ་ཚོས་ག་རེ་དྲན་པ་བསམ། ཨོ་ད་སྔགས་འཆང་རྡོ་རྗེ་མགོན་པོའི་གི་བུ་དེ་གྲོངས་ད་གྲོངས་ཡོད་ས་མ་རེད་བསམ་བསམ་རུང་ཅི། ག་རེ་ཟེར་ན་སྔགས་འཆང་ཁོ་རང་གིས་མཐུ་རྒྱག་རོགས་མ་བྱས་རོགས། ད་དེ་རེད་ཙང་སྔགས་འཆང་རྡོ་རྗེ་མགོན་པོའི་གི་བུ་དེ་གྲོངས་ད་གྲོངས་ཡོད་ས་མ་རེད། དེ་ལ་ཡ་པའི་མཐུ་ཡི་ནུས་པ་ཨོ་ཙམ་འདུག་ད་ཟེར་ཡ་རུང་ཅིག་དེ་འདྲས་ཅིག་གླེང་སློང་བྱས་བྱུང་བ་རེད། དེ་འདྲས་གསུངས་རོགས། ད་དེའི་རྗེས་ལ་ཡང་། དུས་གསུམ་མཁྱེན་པའི་གི་དངོས་སློབ་སྒང་ལོས་བྲིས་པའི་གི་དཔལ་ལྡན་དུས་གསུམ་མཁྱེན་པའི་གི་སྐྱེས་རབས་བརྒྱ་རྩ་མ་ཟེར་ཡ་དང་། ད་ག་ནང་བཞིན་གྱི་སྤྱན་སྔ་བ་བྷིཀ་ཤུ་ཀུ་མཱ་ར་བོ་དྷིས་བོད་སྐད་ནང་ལོགས་ལ་ཡ་ད་དགེ་སློང་གཞོན་ནུ་བྱང་ཆུབ་ཟེར་ཡ་དེ་གིས་བྲིས་བཞག་པའི་གི་རྣམ་ཐར་རེའུ་མིག་བརྒྱ་རྩ་བརྒྱད་པ་ཟེར་ཡ་ད་དེ་གཉིས་གཉིས་ཀ་ལོ་དུས་གསུམ་མཁྱེན་པའི་དངོས་སློབ་རེད། ཁོང་རྣམ་པ་གཉིས་ཀྱིས་བྲིས་བཞག་པའི་གི་རྣམ་ཐར་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དུས་གསུམ་མཁྱེན་པ་དགུང་ལོ་ཆུང་དུས་རབ་ཏུ་མ་བྱུང་གོང་ལ་ཡང་བླ་མ་བཻ་རོ་ཙ་ན་དང་། ཨ་ནི་རྒྱ་གར་གྱི་གྲུབ་ཐོབ་དཔལ་འཛིན་དང་མཇལ་ནས་གདམས་ངག་ཞུས་པའི་སྐོར་ཅིག་གསུངས་ཡོད་རེད། ད་སྐབས་འདི་ལ་ཡང་བླ་མ་བཻ་རོ་ཙ་ན་ཟེར་ཡ་དེ་ག་རེ་རེད་ཞེས་ལབ་ཡིན་ན། དེ་ལ་ཡང་དུང་དཀར་རིན་པོ་ཆེ་གིས། བོད་ཀྱི་ལོ་རྒྱུས་མཁས་དབང་དུང་དཀར་རིན་པོ་ཆེ་གིས་དེབ་ཐེར་དམར་པོའི་གི་མཆན་གྲངས་595འི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་ཨ་ནི་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་དུས་མཉམ་པའི་གི་ལོ་ཆེན་བཻ་རོ་ཙ་ན་དེ་མ་རེད། དེ་དང་མཚན་འདྲ་བའི་གི་ཨ་ནི་བཀའ་བརྒྱུད་ཀྱི་ཆོས་ལུགས་ཀྱི་བླ་མ་ཅིག་རེད། དེ་གི་ལོ་རྒྱུས་ད་ལྟ་ཕན་ཆོད་མཐོང་མ་སོང་ཞེས་གསུངས་ཤག་དུང་དཀར་རིན་པོ་ཆེས་གསུངས་པ་ནང་བཞིན། སྐབས་འདི་ལ་ཡང་བླ་མ་བཻ་རོ་ཟེར་ཡ་དེ་བསྟན་པ་སྔ་དར་གྱི་སྐབས་ཀྱི་ལོ་ཆེན་བཻ་རོ་ཙ་ན་དེ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་བོད་ཀྱི་བཀའ་བརྒྱུད་ཀྱི་བླ་མ་ཅིག་ཆགས་ཀྱི་ཡོད་མ་རེད། ཁོང་ཕལ་ཆེར་དུས་རབས་11པའི་གཡས་གཡོན་ལ་ཡང་བོད་དུ་ཕེབས་པའི་གི་ཨ་ནི་རྒྱ་གར་གྱི་པཎྜི་ཏ། མཚན་ལ་ཡང་བཻ་རོ་ཙ་ན་བཛྲའམ་ཡང་ན་བཻ་རོ་ཙ་ན་རཀྵི་ཏ་ཟེར་ཡ་དེ་ཡིན་པ་རེད། དུས་མཁྱེན་གྱི་རྣམ་ཐར་དངོས་སློབ་རྣམས་ཀྱིས་མཛད་པ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ཁོང་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། བླ་མ་བཻ་རོའམ་བླ་མ་བཻ་རོ་ཙ་ན་ཞེས་བྱས་ཞུ་གི་ཡོད་རེད། ད་ཁོང་གི་མཚན་བོད་ལ་ཡང་གྲགས་ཆེ་བ་གཞན་དག་ཅིག་ཡོད། དེ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། དངུལ་ཆུ་བཻ་རོ་ཞེས་ཞུ། ཁོང་ལ་ཡང་དངུལ་ཆུ་བཻ་རོ་ཞེས་ཀྱི་མཚན་ཐོགས་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་རྒྱ་ནག་ལ་ཡང་ཕེབས་པའི་སྐབས་ལ་ཡང་རྒྱ་ནག་གི་རྒྱལ་པོ་ཅིག་གིས་དངུལ་ཆུ་ཟེར་ཡ་དེ་ད་དུག་རེད་བ། དུག་རེད་ཟེར་ཡ། ད་དོན་དག་རྡོག་རྡོག་དེ་འགྲེལ་བཤད་རྒྱག་དགོས་བྱུང་ད་དུང་རྙོག་དྲ་ཚ་པོ་བཤད་ཡ་འདུག་ད་ག་ན་དུག་རེད། ཡིན་ན་ཡང་རྒྱ་ནག་རྒྱལ་པོ་དེ་གིས་དངུལ་ཆུ་དཀར་ཡོལ་གང་ཨ་ནི་ཁོང་ལ་ཕུལ་བ་རེད། ཨ་ནི་ཁོང་ལ་ཕུལ་ཡོང་དུས་སུ་ཁོང་གིས་དེ་དཔེ་དེ་དཀར་ཡོལ་གང་དེ་ཆ་ཚང་མཆོད། མཆོད་ན་ཡང་ཨ་ནི་སྐུ་སྲོག་ལ་གནོད་པ་བྱུང་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔེ་དངུལ་ཆུ་བཻ་རོ་བྱས་བྱས་དེ་འདྲ་བྱས་བྱས་མཚན་ཐོགས་པ་རེད་ཟེར་ནས་གསུངས་ཡོད། ད་དངུལ་ཆུ་བཻ་རོ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད། ག་རེ་ཟེར་ན། དུས་གསུམ་མཁྱེན་པའི་གི་ཐུགས་དམ་ལྔ་ཚན་ལྔ་ཡི་ནང་ལོགས་ནས་སྒྲོལ་མ་ལྷ་ལྔ་དེ་དངུལ་ཆུ་བཻ་རོ་ལས་བརྒྱུད་བསྡད་པ་ཆགས་ཡོད། བྱས་ཙང་ང་ཚོས་དངུལ་ཆུ་བཻ་རོ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་མགོ་ཚོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད། དངུལ་ཆུ་བཻ་རོ་ལ་ཡང་དུས་གསུམ་མཁྱེན་པ་ལས་བཞེད་པའི་གི་སློབ་མ་སྐད་གྲགས་ཅན། དཔེར་ན་ཁྲོ་ཕུ་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད་རིན་པོ་ཆེ་རྒྱ་ཚ་དང་། ཚལ་པ་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད་བླ་མ་ཞང་། ཨ་ནི་བོད་ཀྱི་རྣལ་འབྱོར་མ་གྲགས་ཅན་མ་གཅིག་ཞང་མ་ལ་སོགས་པ་མང་པོ་བྱུང་ཡོད། ལྷག་པར་དུ་བླ་མ་ཞང་གིས་མཛད་པའི་གི་བླ་མ་བཻ་རོའི་གི་རྣམ་ཐར་ཅིག་ཡོད་རེད། ད་དེ་བླ་མ་བཻ་རོའི་གི་རྣམ་ཐར་གྱི་དཔྱད་གཞི་གལ་ཆེ་ཤོས་དེ་ཆགས། འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡང་བླ་མ་བཻ་རོའི་སྐོར་གསུངས་པའི་སྐབས་ལ་ཡང་གཞི་བཞག་ས་གཙོ་བོ་དེ་བླ་མ་ཞང་གིས་མཛད་པའི་རྣམ་ཐར་དེ་རེད་འདུག་ག། ད་བླ་མ་བཻ་རོའི་གི་རྣམ་ཐར་དང་ད་ག་ནང་བཞིན་གྱི་དུས་གསུམ་མཁྱེན་པ་དེ་བླ་མ། དུས་གསུམ་མཁྱེན་པས་བླ་མ་བཻ་རོ་ག་དུས་མཇལ་ཡོད་མེད་ཟེར་ཡ་དེ་ཚོའི་སྐོར་ལ་ཡང་མང་པོ་བཤད་ཡག་འདུག་སྟེ། ད་དེ་རིང་དེ་བཤད་པའི་སྐབས་སུ་མ་བབ་པ་ཡིན་དུས་ཙང་ནས་ཞུ་མ་དགོས་བྱས། གང་ལྟར་དེང་སང་ཡང་ཨ་ནི་ཏྲེ་ཤོད་ཀ་བྲག་གི་ཉེ་འཁོར་ལ་ཡང་བཻ་རོའི་སྒྲུབ་ཕུག་ཟེར་ཡ་ཅིག་ཡོད་པ་ཡིན་ཟེར། དེ་ཡང་ད་ལྟ་གདོང་ཐོག་སྤྲུལ་སྐུ་སྐུ་ཕྲེང་ལྔ་པའི་གིས་མཛད་བཞག་པའི་ཁོ་རང་གི་རང་རྣམ་ཅིག་ཡོད། དེའི་ནང་ལོགས་ལ་ཡང་ད་ག་རེ་གསུངས་འདུག་ཟེར་ན། ཨ་ནི་ཀ་བྲག་གི་འཁྲིས་ལ་ཡ་ཨ་ནི་སྔོན་ལོ་ཆེན་བཻ་རོ་ཙ་ན་ཏྲེ་ཤོད་ལ་ཡ་ཕེབས་པའི་སྐབས་ལ་ཡ་བཞུགས་སའི་གི་ཨ་ནི་བྲག་ཕུག་ཅིག་ཡོད་རེད། ད་དེ་ལ་བྲག་ཕུག་དེའི་ནང་ལོགས་ལ་ཡ་ལོ་ཆེན་བཻ་རོ་ཙ་ན་བཞུགས་བསྡད་པའི་སྐབས་ལ་ཡ་ཀ་བྲག་གི་ཐང་ནས་པའི་འོད་ཅིག་འཕྲོ་བསྡད་པ་གཟིགས་པ་རེད། ཨ་ནི་འོད་འཕྲོ་ས་དེ་ལ་ཡ་ཕེབས་ནས་འདི་ག་རེ་རེད་འདུག་ཟེར་ཡོང་དུས་ཙང་ནས། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བཞེངས་བཞག་པའི་སྟོན་པའི་སྐུ་བརྙན་རྙིང་པ་ཞིག་ནས་འོད་འཕྲོ་གི་ཡོད་པ་དེ་གཟིགས་པ་རེད། དེ་ལོ་ཆེན་བཻ་རོ་ཙ་ནས་ཡང་བསྣམས་བྱས་ནས་ཨ་ནི་དེ་ལ་ཡང་ལྷ་ཁང་བཞེངས་ནས་བསྙེན་བཀུར་གནང་བ་རེད། ཨ་ནི་དེའི་རྗེས་ལ་ཡང་དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་ཀ་བྲག་རྡོ་རྗེ་གདན་ཟེར་ཡག་གི་བཀའ་བརྒྱུད་པའི་དགོན་པ་ཆེན་པོ་ཅིག་བྱུང་བ་རེད། ད་དེ་ནས་དུས་ཚོད་གང་འཚམ་གྱི་རྗེས་ལ་ཡང་ཨ་ནི་དགོན་པ་དེ་ཉམས་ཆག་ཕྱིན་རྗེས་ཕལ་ཆེར་རྩ་སྟོང་ལ་ཡང་ཕྱིན་པའི་བཟོ་འདྲ་ཅིག་ཆགས་ནས། ཨ་ནི་དེ་ནས་དེའི་རྗེས་ལ་ཡང་ཨ་ནི་ཡང་དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་ཡང་ལོ་ཆེན་བཻ་རོ་ཙ་ན་གིས་རྙེད་པའི་སྐུ་འདྲ་རྙིང་པ་དེ་ཨ་ནི་གཟུངས་འཇུག་ལ་ཡང་ཕུལ་བྱས་ནས་ཀ་བྲག་ཇོ་བོ་ཟེར་ཡག་གི་ཇོ་བོའི་སྐུ་དེ་དང་། ད་ག་ནང་བཞིན་གྱི་ཕྱག་སྟོང་སྤྱན་སྟོང་གི་སྐུ་དང་། ད་ག་རེ། ད་ག་ནང་བཞིན་སྲུང་མའི་གི་སྐུ་བརྙན་ལ་སོགས་པ་དེ་འདྲས་བཞུགས་བསྡད་པའི་ཀ་བྲག་གི་ཇོ་ཁང་ཟེར་ཡག་དེ་འདྲས་བཞེངས་ཡོད་རེད། ཨ་ནི་ཀ་བྲག་གི་ཇོ་ཁང་གི་འགྲམ་ལ་ཡ་ཨ་ནི་ཚ་ཚ་108། ཚ་ཚ་108་ཡོད་རེད། ཚ་ཚ་108་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བཻ་རོ་ཙ་ནའི་གི་ཕྱག་ཕྲེང་རྡོག་རེ་རེ་བཞུགས་ཡོད་རེད་བྱས་བྱས། ད་དེ་འདྲས་ཀྱི་གང་ལྟར་བསྐལ་པ་སྔ་མོའི་གི་ད་གསུང་རྒྱུན་རུ་དེ་འདྲས་ཡོད་པ་དེ་ད་ལྟ་གདོང་ཐོག་རིན་པོ་ཆེ་གིས་དེ་འདྲས་བཀོད་གནང་འདུག། དེ་འདྲ་ཡིན་དུས་ཙང་ན་དེང་སང་ཡོངས་གྲགས་ལ་ཡང་ད་བཻ་རོའི་སྒྲུབ་ཕུག་ཟེར་ཡ་དེ་ཨ་ནི་བརྒྱ་ཕྲག་བརྒྱད་པའི་ནང་ལ་ཡང་བོད་ལ་བྱོན་པའི་གི་ད་བོད་ཀྱི་ལོ་ཙཱ་བ་གྲགས་ཅན་བཻ་རོ་ཙ་ན་དེ་དང་འབྲེལ་བ་ཡོད་པའི་སྐོར་ཅིག་གསུངས་འདུག། ཡིན་ན་ཡང་ལོ་ཆེན་བཻ་རོ་ཙ་ན་དེ་ཏྲེ་ཧོར་ལ་ཕེབས་པའི་གི་ལོ་རྒྱུས་ཚད་ལྡན་རྙེད་ཡ་དེ་དཀའ་ལས་ཁག་པོ་མེད་འགྲོ་བསམ་དྲན་འདུག། དེའི་སྒང་ལ་ད་དུང་དུས་གསུམ་མཁྱེན་པའི་གི་བླ་མ་དངུལ་ཆུ་བཻ་རོ་ཙ་ན་དེ་དང་ལོ་ཆེན་བཻ་རོ་ཙ་ན་གཉིས་དེ་མཚན་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་ཙང་དེའི་གི་གཅིག་བྱས་ན་འཁྲུགས་སུ་མེད་འགྲོ་བསམ་དྲན། ལོ་ཆེན་བཻ་རོ་དང་དངུལ་ཆུ་བཻ་རོ་འཁྲུགས་བྱས། སྤྱིར་བཏང་གི་བོད་ལ་ཡ་བཻ་རོ་ཙ་ན་ལབ་དུས་ཙང་ནས་དཔེ་ཚང་མ་ལོ་དེ་ནི་ལོ་ཆེན་བཻ་རོ་ཡིན་ཤག་རུ་བྱེད་ཀྱི་འདུག་ག། ཨ་ནི་དེའི་རྒྱུ་མཚན་བརྟེན་ནས་ཏོག་ཙམ་འཁྲུགས་སུ་མེད་འགྲོ་བསམ་དྲན། ད་དེའི་སྐོར་མང་པོ་ཞིག་ཞུ་མ་དགོས་བྱས། ད་དེ་ནས་དུས་གསུམ་མཁྱེན་པའི་གི་རྣམ་ཐར་གསོལ་འདེབས། རྣམ་ཐར་གསོལ་འདེབས་ཟེར་ན་འདྲ་འདུག། ད་གང་ལྟར་རྗེ་བརྒྱད་པས་མཛད་བཞག་པ་དེའི་ནང་ལོགས་ལ་ཡ་15འི་ལོ་ལ་ཏནྟྲ་འགྲེལ་ཟེར་སོ། 15འི་ལོ་ལ་ཏནྟྲ་འགྲེལ་ཟེར་དེ་ལ་ཡ་དུས་གསུམ་མཁྱེན་པའི་དངོས་སློབ་བན་དེ་བློ་གྲོས་རྒྱ་མཚོས་བྲིས་བཞག་པའི་རྣམ་ཐར་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དུས་གསུམ་མཁྱེན་པ་དགུང་ལོ་13་བཞེས་པའི་སྐབས་ལ་ཡ་མཐུ་བསྒྲུབས་པ་རེད། མཐུ་བསྒྲུབས་ནས་ཨ་ནི་དགྲ་བོ་དེ་ཚོ་ཕམ་པར་བྱས་ནས། ད་དགྲ་བོ་དེ་ཚོ་ཕམ་ཡོང་དུས་ཙང་ནས་ཁོང་པའི་ཐུགས་མཉེས་པོ་ཞེ་པོ་བྱུང་རྗེས་དར་འཕྱར་དུང་ཕུལ། ཨ་ནི་དཔེ་ཆོས་སྐྱོང་ལ་གཏང་རག་ཆེན་པོ་བཏང་དེ་འདྲ་བྱས་པ་རེད། དེ་ལ་བརྟེན་བྱས་ནས་ཨ་ནི་དུས་གསུམ་མཁྱེན་པ་དེ་ཨ་ནི་ཏྲེ་ཤོད་ཀྱི་ལུང་པའི་ནང་ལོགས་ལ་མཐུ་ཆེ་བའི་སྐད་གྲགས་ཆེན་པོ་བྱུང་། དེ་ཙམ་དུ་མ་ཟད་པའི་ད་ཁོང་གིས་མཐུ་བསྒྲུབས་ནས་བསད་བཞག་པའི་གི་དགྲ་དེ་ཚོའི་གི་དགྲ་བོ་དེ་ཚོའི་ད་ཤུལ་ལུས་དེ་ཚོ་ཡང་སྐྲག་ནས། སྤྱིར་ད་བན་དེ་ལ་ཡང་མཆོད་པ་ཕུལ། ཁྱད་པར་དུ་ཨ་ནི་དུས་གསུམ་མཁྱེན་པའི་གི་ནང་ལ་ཡང་ཡོང་བྱས་ནས་ཁོ་རང་ཚོ་བར་ད་ཞུ་བ་བཤགས་པ་རུ་ཕུལ་བྱས་ནས། ད་ཁྱེད་ཀྱི་འབངས་ཁྱེད་ཀྱི་ད་བའི་འབངས་དང་ཁྱེད་ཀྱི་བའི་རྗེས་སུ་འཇུག་གི་ཡིན་བྱས་བྱས་དེ་འདྲས་ཞུས། ཨ་ནི་དུས་གསུམ་མཁྱེན་པས་ཀྱང་ཨ་ནི་ཁོ་རང་ཚོས་ཀྱི་ད་བཤགས་པ་ཕུལ་བ་དེ་དང་ལེན་མཛད་པ་དེ་འདྲའི་སྐོར་ཞིག་འཁོད་ཤག། དེ་ནས་ཀརྨའི་མཁན་པོས་ག་རེ་གསུངས་པ་རེད་ཟེར་ན། ཀརྨའི་མཁན་པོས་ཀྱིས་ཨ་ནི་དུས་མཁྱེན་དགུང་ལོ་15་བཞེས་པའི་སྐབས་ལ་ཡང་ཏྲེ་ཤོད་ལྷ་མོ་ཕུག་ཟེར་ཡ་དེ་ལ་ཡང་ལྷ་མོ་རང་བྱུང་རྒྱལ་མོ་བསྒྲུབས་བྱས་ནས་ཨ་ནི་ལྷ་མོ་རང་བྱུང་རྒྱལ་མོའི་ཞལ་དངོས་སུ་བསྟན་པ་རེད། ད་དེ་དུས་ཏྲེ་ཤོད་ལ་ཡང་ དུས་གསུམ་མཁྱེན་པ་ཡབ་སྲས་ལ་ཡང་ཅིག་འགྲན་ཟླ་བྱེད་བསྡད་མཁན་དེ་འདྲའི་གི་དགྲ་ཅིག་ཡོད་རེད། དེ་ལ་ཡང་མཐུ་བརྒྱབ་ནས་ཨ་ནི་མཐུ་བརྒྱབ་པ་དེ་ལ་བརྟེན་ནས་དཔལ་ལྡན་ལྷ་མོའི་གི་དགྲ་བོ་དེ་བསྒྲལ་བྱས་ནས་པའི་ཀླུ་གཉན་པོས་དངོས་སུ་ཕུལ་བ་རེད། དེ་འདྲའི་གི་པའི་ནུས་མཐུ་ཆེན་པོ་ཅིག་བྱུང་བ་རེད་ཟེར་ཡག་ཅིག་མ་གཏོགས་ད་གང་ཡང་གསུངས་མི་འདུག་ད་ཡིན་ནའི་སྐབས་འདི་ལ་ཡང་བཀྲ་ཡི་ལྷ་མོ་ཕུག་ཟེར་ཡག་དེ་ག་རེ་ཅིག་རེད་ཟེར་ན། བཀྲ་ཡི་ལྷ་མོ་ཕུག་ཟེར་ཡག་དེ་དུས་གསུམ་མཁྱེན་པ་སྐུ་འཁྲུངས་ས་ར་སྟག་གི་ལུང་པའི་ཕུ་ལ་ཡོད་ཟེར། དེའི་སྐོར་ལ་ཡང་དགེ་སློང་ཤང་ཀ་ར་ཡི་གི་ལམ་ཡིག་རྡོ་རྗེ་གཟིགས་མ་ཟེར་ཡག་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ར་སྟག་གི་ཕུ་ལ་ཡང་དཔལ་ལྡན་དུས་གསུམ་མཁྱེན་པ་གིས་དཔལ་ལྡན་ལྷ་མོ་སྒྲུབ་པའི་སྐབས་ལ་ཡང་ཞལ་གཟིགས་བྱས་ནས། ཞལ་གཟིགས་པའི་རྗེས་ལ་ཡང་ཨ་ནི་དཔལ་ལྡན་ལྷ་མོའི་སྐུ་དེ་བྲག་ལ་ཐིམ་ནས། ཨ་ནི་བྲག་ལ་ཐིམ་ནས་དེ་ལ་ཡང་དཔལ་ལྡན་ལྷ་མོའི་གི་ད་ག་རེ་ཞུ་རང་བྱོན་དེ་འདྲ་ཡོད་རེད། རང་བྱོན་དྲིལ་བུ་དང་བཅས་པ་དེ་འདྲ་ཡོད་རེད། ད་དྲིལ་བུ་དང་བཅས་པ་ཡོད་དུས་ཙང་ད་ལྷ་མོའི་སྐུ་དེ་བྲག་ལ་ཐིམ་སོང་དུས་ཙང་ནས། ཨ་ནི་དྲིལ་བུ་དང་བཅས་པའི་རང་བྱོན་ཡོད་པ་ཅིག་ད་བྲག་ལ་ཐིམ་སོང་དུས་ཙང་ནས་དུས་གསུམ་མཁྱེན་པའི་ཕལ་ཆེར་དྲིལ་བུ་དེ་གི་སྔ་མ་ནས་ཚུར་བཟུང་ཡོད་ས་མ་རེད། ཕྱིར་འཐེན་ཡོང་དུས་ཙང་ནས་ཨ་ནི་དྲིལ་བུ་དེ་གི་སྐེ་རྒྱན་མན་ཆད་མར་ཕྱི་ལོགས་ལ་ཡང་འབུར་དོད་ཀྱི་རྣམ་པ་བྱས་ནས་ཡོད་བསྡད་པ། ད་དེ་འདྲས་ཀྱི་པའི་རང་བྱོན་དང་བཅས་པ་ཡོད་བསྡད་པ་རེད་ཟེར་དེ་འདྲ་གསུངས་ཡོད། རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཏྲེ་ཤོད་ལ་ཕེབས་པའི་སྐབས་ལ་ཡང་ལྷ་མོ་ཕུག་ལ་ཡང་ཕེབས་ཤིང་། ཨ་ནི་དེ་དུས་ལྷ་མོ་ཕུག་ལ་ཡང་དཔལ་ལྡན་ལྷ་མོ་ཞལ་གཟིགས། ལྷ་མོ་ཕུག་ཏུ་མཛད་པའི་གི་ཨ་ནི་དཔལ་ལྡན་ལྷ་མོའི་བསྟོད་པ་ཡང་དེ་ལྟར་བཀའ་འབུམ་ནང་ལ་ཡང་ཡོད་བསྡད་པ་རེད། ད་རྣམ་ཐར་གཞན་སུ་དང་ཡང་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པའི་གི་དུས་མཁྱེན་གསོལ་འདེབས་ཀྱི་མཆན་འགྲེལ་གྱི་ནང་ལོགས་ལ་ཡ་15ལོ་ལ་བསྟན་དགྲ་བསྒྲལ་ཟེར་ཡ་དེ་ག་འདྲ་ཅིག་ལ་གསུངས་ཡོད་རེད་ཟེར་ན། ཇོ་མོ་གཞན་གྱིས་འཕྲོག་པ་ལ་མཐུ་མཛད་ནས་དཀོན་མཆོག་གི་སྐུ་རྒྱལ་བླངས་ནས་གསུངས། དེ་ག་རེ་ཟེར་དགོས་རེད་ཟེར་ན། དུས་གསུམ་མཁྱེན་པ་ཁོ་རང་གི་ག་རེ་ཟེར་ད། ཞེ་ས་མ་ཞུས་ན་ཁོ་རང་གི་སྐུ་ཟླ་ད་ཁོ་རང་གི་སྐྱེ་དམན་འདྲ་པོ་དེ་མི་གཞན་དག་ཅིག་འཕྲོག་སོང་རེད། དེ་འཕྲོག་སོང་དུས་ཙང་ནས་དུས་གསུམ་མཁྱེན་པས་མཐུ་བརྒྱབ་བྱས་ནས་ཨ་ནི་རྒྱལ་ཁ་བླངས་པ་རེད་ཅེས་དེ་འདྲ་ཅིག་གསུངས་ཤག་དེ་ཙམ་དུ་མ་ཟད་པའི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་མགུར་འབུམ་གྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སེང་གེའི་སྒྲ་ཡི་རྣམ་སྤྲུལ་དུས་མཁྱེན་ཡང་། བཙུན་མོས་བསྐྱུར་ཞིང་ཕ་ཚན་རྣམས་དང་འཁོན། ད་ནི་ངེས་པར་རབ་ཏུ་འབྱུང་ཞེས་གསུངས། ཁྱིམ་གྱི་ཉེས་དམིགས་ཞལ་ནས་དྲན་པར་ཤོག་ཟེར་དེ་འདྲ་གསུངས། བྱས་ཙང་དེ་ག་རེ་ཟེར་ན། ད་དུས་གསུམ་མཁྱེན་པ་ཡང་ཨ་ནི་ཁོང་གི་ལྕམ་དེ་གིས་ཁོང་གཡུག་ཕྱིན་པ་རེད། ད་ནང་བཞིན་ཁོང་གི་ཕ་ཚན། ཁོང་གི་ད་ཕ་ཚན་ཟེར་ན་འདྲ་འདུག་ཡབ་ཀྱི་ག་རེ་ཞུ་ད་སྐུ་མཆེད་དེ་ཚོ་དང་ཨ་ནི་མ་མཐུན་པ་རེད། དེ་འདྲའི་ལ་བརྟེན་ནས་ཨ་ནི་ད་དུས་གསུམ་མཁྱེན་པ་པས་འཁོར་བ་ལ་སྐྱོ་བ་སྐྱེས་ཏེ་ད་ངེས་པར་རབ་ཏུ་འབྱུང་གི་ཡིན་ཞེས་བྱས་དེ་འདྲའི་གསུངས་པ་རེད་ཅེས་གསུངས་འདུག་ད་ནང་བཞིན་གྱི་རྒོད་ཚང་རས་པས་དུས་གསུམ་མཁྱེན་པ་ལོ་དགུ་ལ་ཁྱིམ་བཟུང་བ་རེད་ཟེར་ཅིག་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་ཚོ་མང་པོ་ཅིག་ལ་བལྟ་ཡོང་དུས་ཙང་ནས་ཕལ་ཆེར་དུས་གསུམ་མཁྱེན་པ་དེ་སྐྱེ་བ་སྔ་མོ་བོད་པའི་ལུགས་སྲོལ་ལ་ཡང་ཆུང་གཉེན་སྒྲིག་ཡ་ཟེར་ཅིག་ཡོད་རེད། ལོ་ཆུང་ཆུང་སྒང་ནས་གཉེན་སྒྲིག་བྱས། བྱས་ཙང་ལོ་ཆུང་ཆུང་སྒང་ནས་གཉེན་སྒྲིག་བྱས་ནས་གཉེན་སྒྲིག་བྱས་ནས་ད་བས་ཆང་ས་བརྒྱབ་མེད་ན་ཡང་གཉེན་སྒྲིག་བྱེད་ཡ་ཅིག་ཡོད་རེད་བ། ད་འདི་བུ་མོ་འདི་ཨ་ནི་ཆེན་པོ་ཆགས་སོང་ན་ཁྱེད་རང་མཉམ་དུ་བསྡད་ཡ་ཡིན་ད་ཟེར་འགྲོ་ཅིག་ད་དེ་འདྲས་ཀྱི་ཆུང་གཉེན་སྒྲིག་ཡ་ཅིག་ལུགས་སྲོལ་ཅིག་ཡོད་རེད་བ། དེ་འདྲས་བྱས་ནས་ཡོད་མེད་འགྲོ་བསམ་འདུག་དེ་འདྲས་ཅིག་གིས་ད་གང་ལྟར་ཁོང་གིས་ག་ཞུ་ད་ཅིག་ལྕམ་འདྲ་པོ་ཅིག་ཡོད་རེད། ད་ཡིན་ན་ཡང་ང་ཚོའི་བཤད་རྒྱུན་ལ་ཡང་དུས་གསུམ་མཁྱེན་པ་སྤྲེལ་གྱི་གདོང་པ་འདྲ་ཟེར་ཅིག་ཡོད་རེད། དུས་གསུམ་མཁྱེན་པའི་ཞལ་དེ་མཛེས་པོ་ཞེ་དྲག་མེད་པ་བྱས། སྤྲེའུའི་གི་གདོང་པ་འདྲ་པོ་ཞིག་ཡོད་རེད། དེ་སྤྲེའུའི་གདོང་པ་འདྲ་པོ་ཡོད་པ་དེ་ད་ལྟ་དུས་གསུམ་མཁྱེན་པའི་གི་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཨ་ནི་མཚུར་ཕུ་དགོན་པ་ལ་ཡང་གཟིམ་མལ་གྱི་སྐུ་འདྲ་ཅིག་བྱས། དེ་གཟིམ་མལ་གྱི་སྐུ་འདྲ་བཅང་མཁན་དུས་གསུམ་མཁྱེན་པའི་དངོས་སློབ་ཅིག་བྱས། དེ་གི་གཟིམ་མལ་གྱི་སྐུ་འདྲ་དེ་ལ་ཡང་སྤྲེལ་གྱི་གདོང་པ་ནང་བཞིན་ཡོད་རེད། བྱས་ཙང་ཕལ་ཆེར་དུས་གསུམ་མཁྱེན་པ་དེ་ག་རེ་ཞུ་ད། གདོང་པ་དེ་མཛེས་པོ་ཞེ་དྲག་ཡོད་ས་མ་རེད། སྤྲེལ་གྱི་གདོང་པ་འདྲ་པོ་གདོང་པ་སྐྱོ་པོ་ཅིག་ཡོད་ས། དེ་ནས་གདོང་པ་སྐྱོ་པོ་ཡོད་པ་ཡིན་ཙང་དེ་གི་ཁོང་གི་ལྕམ་དེ་གི་གཡུག་པ་ཡིན་ན། ཡང་ན་ལྕམ་དེ་མི་གཞན་དག་མགོ་སྐོར་བསླུ་བྲིད་འོག་ལ་ཚུད་ནས་ཁྲིད་སོང་བ་ཡིན་དང་། གང་ལྟར་ཡང་ཨ་ནི་ཁོང་གི་ལྕམ་དེ་ཨ་ནི་ཁོང་དང་ཁ་བྲལ་ནས་ཨ་ནི་མི་གཞན་དག་དང་མཉམ་དུ་སོང་བ་རེད། དེ་མཉམ་དུ་འགྲོ་ཡོང་དུས་ཨ་ནི་དུས་གསུམ་མཁྱེན་པ་དེ་བས་ཐུགས་མུག་ ཐུགས་སྐྱོ་ནས་ཨ་ནི་དཔེར་དྲག་སྔགས་ཀྱི་ཉམས་ལེན་མཛད་ནས་ཆོས་སྐྱོང་རྦད་ཡོང་དུས་ཙ་ནས་ཨ་ནི་ཁོང་གི་དགྲ་དེ་ཁོ་རང་ཕྱི་ལོགས་ལ་ཡང་དོན་དག་སྒྲུབ་ག་འགྲོ་བའི་ལམ་ཁ་ལ་ཡང་ཨ་ནི་རྟས་བརྡབས་ནས་དྲུད་ནས་བསད། དེའི་གནས་ཚུལ་འདི་དུས་གསུམ་མཁྱེན་པས་གསན་པ་དང་ལམ་སང་ཐུགས་མཉེས་པོ་ཞེ་པོ་བྱུང་རྗེས་དར་འཕྱར་དུང་བུས་རྟ་རྒྱུག་བྱས་ནས། ཨ་ནི་ངས་རྒྱལ་ཁ་བླངས་པ་ཡིན་ཟེར་ཡག་གི་གནས་ཚུལ་འདི་ཨ་ནི་སྤྲེའུ་ལུང་པའི་གི་ནང་ལོགས་ལ་དཔེ་ཡོངས་གྲགས་བྱས་བཞག། ད་དེ་ནས་དེའི་རྗེས་ལ་ཡང་16་ལོ་ལ་རབ་ཏུ་བྱུང་། དགེ་སྦྱོང་ཆེན་པོའི་རྣམ་ཐར་དེ། སངས་རྒྱས་བདེན་པའི་གཙུག་ལག་ཀྱང་། ཆོས་འཁོར་ཆེན་པོ་སྐྱོང་བར་འགྱུར། བྱས་ཙང་ད་ད་གིན་གོང་དུ་ཞུས་པ་ནང་བཞིན་དུས་གསུམ་མཁྱེན་པ་ཆུང་དུས་ནས་དྲག་སྔགས་ཀྱི་ནུས་པ་རྫོགས་བསྡད་མཁན། ནུས་པ་ཆེན་པོ་ཡོད་བསྡད་མཁན་དེ་འདྲ་ཅིག་རེད་འདུག་བ། མཐུ་བརྒྱབ་རྗེས་མི་བསད་ཐུབ་མཁན། ད་དེ་འདྲ་ཅིག་གི་ནུས་པ་ཆེན་པོ་ཡོད་བསྡད་མཁན་ཅིག་རེད། ཡིན་ན་ཡང་ད་དེ་གི་རྣམ་སྨིན་ལྕི་བ་ཡིན་པ་དགོངས་པ་དང་། ད་ག་ནང་བཞིན་གནས་ཚུལ་མང་པོ་ཅིག་ལ་བརྟེན་ནས་ནི་ཁོང་འཁོར་བ་ལ་ངེས་འབྱུང་སྐྱེས། ཁྱིམ་ལ་ཞེན་པ་ལོག་བྱས། དེ་ནས་ཁོང་གིས་ཡབ་ལ་གནང་བ་ཞུས་པ་རེད། ད་ང་རབ་ཏུ་བྱུང་གི་ཡིན་ཞེས་བྱས། ཡབ་ལ་གནང་བ་ཞུས་ནས་ཡབ་ཀྱིས་ཀྱང་གནང་བ་གནང་ནས་དགུང་ལོ་16་བཞེས་པའི་སྐབས་ལ་ཡ། ཨ་ནི་སྤྲེལ་ཡི་ཀ་བྲག་དཀོན་མཆོག་འབྱུང་གནས་ཞེས་བྱ་བའི་གཙུག་ལག་ཁང་། སྐབས་དེ་དུས་ཙམ་ནས་བཀའ་གདམས་པའི་ཆོས་བརྒྱུད་འཛིན་པ་ཞིག་ཡིན་ཟེར་ན་དེ་འདྲའི་གི་གདན་ས་ཁྱད་པར་དུ་འཕགས་པ་ཅིག་ཡོད་པ་རེད། དེ་ལ་ཡ་ཨ་ནི་ཏྲེ་བོ་ཕྱོགས་ཀྱི་བླ་མ་ཟེར་ཅིག་ཨ་ཏི་ཤ་གི་སློབ་མ་གསང་ཕུའི་གདན་ས་ཕྱག་བཏབ་མཁན་རྔོག་ལེགས་པའི་ཤེས་རབ་ལས་སྡོམ་པ་ནོས། ཨ་ནི་བོད་ཀྱི་ལོ་ཙཱ་བ་རྔོག་བློ་ལྡན་ཤེས་རབ་ཀྱི་སློབ་མའི་སློབ་མ་གྲགས་ཅིག་ཡིན་དེ་བ་ད། དེའི་གི་ཨ་ནི་མཁན་པོ་མཛད། ལས་ཀྱི་སློབ་དཔོན་དེ་ལ་ཡང་ཕྱག་སེང་གེ་གྲགས་ཟེར་ཡ་དེ་གི་ལས་ཀྱི་སློབ་དཔོན་མཛད་ནས་ཨ་ནི་རབ་ཏུ་བྱུང་། རབ་ཏུ་བྱུང་བའི་མཚན་ལ་ཡང་ཨ་ནི་ཆོས་ཀྱི་གྲགས་པ་བྱས་བྱས་བཏགས་གནང་ཡོད། བྱས་ཙང་དུས་གསུམ་མཁྱེན་པ་ནས་བཟུང་བྱས་ནས་ཕལ་ཆེར་ཀརྨ་པ་སྐུ་ཕྲེང་རིམ་བྱོན་མང་ཆེ་ཅིག་གིས་རབ་ཏུ་བྱུང་བའི་མཚན་ཆོས་ཀྱི་གྲགས་པ་ཆོས་ཀྱི་གྲགས་པ་བྱས་བྱས་བཏགས་ཀྱི་ལུགས་སྲོལ་ཅིག་འདུག་ད་དེ་ལ་ཡང་དགོས་པ་ཁྱད་པར་ཅན་ཅིག་ཡོད་ས་རེད་བསམ་དྲན་གྱི་འདུག་གཞན་མ་གཏོགས་ཆོས་ཀྱི་གྲགས་པ་བྱས་བྱས་ཡང་སྒོ་རྐྱང་སྒོ་དེའི་མཚན་དེ་བཏགས་དགོས་ཡ་ཟེར་གྱི་མི་འདུག་ག་ད་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་ཕྱག་ཕྱི་དགེ་སློང་ཤང་ཀ་ར་བའི་གི་ལམ་ཡིག་རྡོ་རྗེའི་ཟེགས་མ་ཟེར་ཡ་དེའི་ནང་ལོགས་ལ་ཡང་ཀ་བྲག་གི་ལོ་རྒྱུས་མདོར་བསྡུས་མ་ཚིགས་བཅད་དུ་བཀོད་བཞག་པ་ཅིག་ཡོད། ད་དེ་ཚིགས་བཅད་དུ་ཞུ་མ་དགོས་བྱས་གོ་སླ་བའི་ཆེད་དུ་ཚིག་ལྷུག་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཀ་བྲག་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ཀ་བྲག་ཟེར་ཡ་དེ་ཨ་ནི་བོད་ཀྱི་བཙན་པོ་མངའ་བདག་ཁྲི་རལ་གྱིས་ཨ་ནི་རྒྱ་ནག་མཆོད་རྟེན་དཀར་ཆུང་ཡན་ཆད། རྒྱ་གར་ཁ་ཆེའི་གི་ལ་རྩ་ཚུན་ཆད་ལ་ཡ། སྐབས་དེ་དུས་བོད་ཀྱི་རྒྱལ་ཁབ་སུ་གཏོགས་ཚད་ཀྱི་རབ་ཏུ་བྱུང་བ་ཐམས་ཅད་རུག་རུག་བཟོས་བྱས་ནས་གདན་ས་ཆོས་འཁོར་བཞེངས་པ་རེད། རྒྱལ་པོ་རང་ཉིད་ཀྱིས་ཨ་ནི་པའི་རལ་པ་ས་ལ་བཏིང་བྱས་ནས་དེའི་སྒང་ལ་ཡང་དགེ་འདུན་འདི་ཚོ་ཕེབས་བཅུག་ནས་ད་གང་ལྟར་དགེ་འདུན་དཀོན་མཆོག་ལ་བསྙེན་བཀུར་ཆེན་པོ་གནང་། ཕྱིས་དགེ་འདུན་དཀོན་མཆོག་ད་ཁོང་གི་དགེ་འདུན་དཀོན་མཆོག་དེ་ཚོ་ཁོང་གི་རལ་པའི་སྒང་ལ་ཡང་ཕེབས་ཡོད་པ་ཡིན། དེ་རལ་པ་དེ་ཡང་རྩ་ཆེན་པོ་ཆགས་བྱས་ནས་མཆོད་རྟེན་གྱི་ནང་ལ་ཡང་བཅུག་བྱས་ནས་དེ་ལ་ཡང་རྒྱལ་པོ་ཁོ་རང་གིས་ཕྱག་སྐོར་མཛད་པ་རེད་ཟེར་གྱི་དེ་འདྲ་གི་གནས་ཚུལ་ཡོད་རེད། འོ་ད་བྱས་ཙང་ཀ་བྲག་གི་མཆོད་རྟེན་དེའི་ནང་ལོགས་ལ་ཕལ་ཆེར་ཁྲི་རལ་པ་ཅན་གྱི་དབུ་སྐྲ་ཡོད་པའི་སྐད་ཆ་ཡིན། དབུ་སྐྲ་ཡོད་བསྡད་པ་བྱས་དེ་འདྲའི་གི་པའི་མཆོད་རྟེན་ཅིག་བྱུང་ཡོད་རེད། དེའི་འགྲམ་ལ་ཡང་ཨ་ནི་ཀླུ་མེས་ཀྱི་ཡང་སློབ་ཀྱིས་བཞེངས་པའི་གི་ཨ་ནི་གཙུག་ལག་ཁང་གཡུ་ཐོག་དང་བཅས་པ་སུམ་བརྩེགས་ཅིག་ཡོད་རེད། དེ་འདྲའི་གི་འདུས་སྡེ་ཆེན་པོ་དེ་ལ་ཡང་ད་དེ་འདྲའི་གི་འདུས་སྡེ་ཆེན་པོ་ཅིག་སྐབས་དེ་དུས་ཡོད་པ་རེད། ཨ་ནི་དེའི་ནང་ལོགས་ལ་ཡང་ཨ་ནི་ཅོག་རོ་ཆོས་ཀྱི་བླ་མའི་དྲུང་དུ། དེ་ནས་དུས་གསུམ་མཁྱེན་པའི་གི་དགེ་བསྙེན་སྒྲུབ་པ་མཛད་པ་རེད། ཅེས་ད་དེ་འདྲ་གསུངས་ཤག་ད་ནང་བཞིན་དགེ་སློང་ཤང་ཀ་ར་ཁོ་རང་སྐབས་དེ་དུས་སྤྲེལ་ལ་ཕེབས་པའི་སྐབས་ལ་ཡ། ཨ་ནི་ད་ལྟ་དེ་ཀ་ཐོག་དེ་ཏོག་ཙམ་ཉམས་ཆག་རུ་བྱུང་རྗེས་རྟེན་གསུམ་གསུང་རབ་དེ་ཚོ་རྙིང་པ་ཆགས་འཐོར་ནས་བསྡད། འཐོར་ནས་བསྡད་འདུག་གྲྭ་པ་དེ་ཚོ་ཡིན་ནའི་ཁྱིམ་པ་མི་ནག་འདྲ་པོ་ཅིག་མ་གཏོགས་པའི་གི་ཨ་ནི་པའི་ག་རེ་ཞུ་ད། ཅིག་དང་བ་འདྲེན་པོ་རུ་ཞེ་དྲག་མེད་བསྡད་པ་ཅིག་ད་ཆོས་བརྒྱུད་ནི་དེ་དུས་ནས་ས་ལུགས་ཡིན་བསྡད་པ་ཅིག་རེད་འདུག་ཅེས་དེ་འདྲ་གསུངས་ཤག་དེ་འདྲ་ཡིན་དུས་ཙང་ནས་དགེ་སློང་ཤང་ཀ་ར་གིས་འདིའི་སྐོར་ལ་ཡང་ཚིགས་བཅད་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་དེ། དེ་དཔྱད་གཞིའི་གི་ཡིག་ཆ་གལ་ཆེན་པོ་ཅིག་ཆགས་ཀྱི་མེད་འགྲོ་བསམ་དྲན། ད་གང་ལྟར་ཡང་དགེ་སློང་ཤང་ཀ་རའི་ལམ་ཡིག་དེའི་ནང་ལོགས་ལ་དུས་གསུམ་མཁྱེན་པ་ཀ་བྲག་ལ་དགེ་བསྙེན་སྒྲུབ་པ་ཙམ་མ་གཏོགས་གསུངས་ཡོད་མ་རེད་དེ། ཡིན་ན་ཡང་དུས་གསུམ་མཁྱེན་པའི་སློབ་མ་སྒང་བློས་བྲིས་བཞག་པའི་གི་རྣམ་ཐར་གྱི་ནང་ལོགས་ལ་ཡང་དགུང་ལོ་16་ལ་ཡང་ཨ་ནི་ཀ་བྲག་དགེ་བཤེས་ཕྱོགས་ཀྱི་བླ་མའི་སྐུ་མདུན་ལ་ཡང་དགེ་ཚུལ་བསྒྲུབས། ལོ་2་ཀྱི་རིང་ལ་ཡང་ཨ་ནི་མཁན་པོའི་ཞབས་ཏོག་བྱས། སྐབས་དེ་དུས་དགེ་བཤེས་བཀྲ་ར་བ་ལ་ཡང་བདེ་མཆོག་གི་དབང་བསྐུར་ཞུས། དབང་བསྐུར་ཞུས་ནས་མི་གཡོ་བ་དང་བཀའ་གདམས་ཀྱི་ཆོས་གསན་པ་རེད་ཅེས་དེ་འདྲས་གསུངས་ཡོད་རེད། ད་ག་ནང་བཞིན་གྱི་ ད་ལྟ་སྤྱན་སྔ་བ་གཞོན་ནུ་བྱང་ཆུབ་ཀྱིས་མཛད་བཞག་པའི་རྣམ་ཐར་གྱི་ནང་ལོགས་ལ་ཡང་ད་ག་ནང་བཞིན་གྱི་སྤྲེལ་དཀར་བྲག་ལ་ཡང་རབ་ཏུ་བྱུང་བའི་གནས་ཚུལ་གསུངས་ཡོད་རེད། དེ་ཙམ་དུ་མ་ཟད་པའི་ལོ་2་ཀྱི་རིང་ལ་ཡང་ཨ་ནི་དགེ་འདུན་གྱི་བྱ་བ་དང་ཨ་ནི་གནས་གཞི་བཙུགས་པ་རེད་ཅེས་གསུངས་ཡོད་རེད། དེ་ལ་གནས་གཞི་བཙུགས་པ་རེད་གསུངས་ཡོད། དེ་ནས་དེ་ལ་བལྟས་ཡོང་དུས་ཙང་དེ་རྣམ་ཐར་དོན་རྐྱེན་དངོས་སློབ་གཉིས་ཀྱིས་མཛད་བཞག་རྣམ་ཐར་དེ་ལ་མཇལ་ཡོང་དུས་ཙང་ནས་དུས་གསུམ་མཁྱེན་པ་རབ་ཏུ་བྱུང་ས་དེ་ཆོས་འཁོར་དཀར་བྲག་ཡིན་པ་བྱས། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཆོས་འཁོར་དཀར་བྲག་དེ་ལ་ཡང་ཨ་ནི་དུས་གསུམ་མཁྱེན་པའི་གི་ཞབས་ཏོག་ཡིན་ན་ཆེན་པོ་ཞུས་བྱས་ཨ་ནི་འདི་དགེ་འདུན་གྱི་སྡེ་བཙུགས་པ་རེད་ཅེས་གསུངས་འདུག་བ། དུས་གསུམ་མཁྱེན་པའི་གི་རྣམ་ཐར་གསོལ་འདེབས་ཀྱི་མཆན་འགྲེལ་གྱི་ནང་ལོགས་ལ་ཡིན་ཡང་ཏྲེ་ཧོར་ཕྱོགས་ཀྱི་བླ་མའི་བཀའ་བསྒྲུབས་ནས་དཀར་བྲག་ཏུ་དགེ་འདུན་གྱི་སྡེ་ཆེན་པོ་བཙུགས་པ་རེད་གསུངས་ཡོད། དེ་དང་དེ་ལྟར་སྤྱན་སྔ་བ་གཞོན་ནུ་བྱང་ཆུབ་ཀྱིས་མཛད་བཞག་པའི་གི་རྣམ་ཐར་དེ་གཉིས་མཐུན་པོ་རེ་ཞིག་འདུག་བྱས་ཙང་། ད་དུས་གསུམ་མཁྱེན་པ་ཕྱོགས་གཅིག་ནས་ཁོང་མི་ཚང་དེ་ཆེན་པོ་རེ་ཞིག་ཟེར་བ། སྟོང་དཔོན་ཤེས་རབ་མགོན་པོ་སྟོང་དཔོན་རེ་ཞིག་ཟེར་བ་མི་ཚང་དེ། དེའི་སྒང་ལ་ཡང་ཁོང་ཆུང་ཆུང་སྐབས་ལ་ཡང་ཚོང་བརྒྱབ་རྗེས་རེད། ཚོང་བརྒྱབ་རྗེས་ཕྱུག་པོ་ཆགས་པ་རེད། བྱས་ཙང་ཨ་ནི་མི་ཚང་ཆེན་པོ་ཡིན་པ་ཅིག་ཕྱུག་པོ་ཡིན་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་གིས་སྤྲེལ་དཀར་བྲག་ལ་ཡང་ཞབས་ཏོག་བསྒྲུབས་བྱས་ནས་དེ་འདྲ་གི་ཅིག་དགེ་འདུན་གྱི་སྡེ་འཕེལ་རྒྱས་ཡོང་བ་ལ་ཡང་ཤུགས་རྐྱེན་ཆེན་པོ་བྱུང་ཡོད་ས་རེད་བསམ་བསམ་ཞིག་འདུག་གང་ལྟར་སྐབས་དེ་དུས་སྤྲེལ་དཀར་བྲག་ལ་ཡང་རབ་ཏུ་བྱུང་བའི་སྐབས་ལ་ཡང་། མཁས་པའི་དགའ་སྟོན་ལ་སོགས་པའི་གི་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེར་མཁན་པོས་གཙུག་ཕུད་བྲིས་པའི་སྐབས་ལ་ཡང་ཨ་ནི་བར་སྣང་ལ་འཁོར་ལོ་བདེ་མཆོག་གི་ལྷ་ཚོགས་དང་ཡེ་ཤེས་མཁའ་འགྲོ་དེ་ཚོ་ཕེབས་ཤིང་། ཨ་ནི་ཞྭ་ནག་གི་ཅོད་པན་དབུ་ལ་གསོལ། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས་ཡིན་པར་ལུང་བསྟན་ནས་ཨ་ནི་མཚན་ཀརྨ་པ་ཟེར་ཡ་དེ་གསོལ་ཡ། མཚན་གསོལ་ཡ་དེ་དེ་དུས་གསོལ་བ་རེད། ད་དེ་དག་སྣང་འདྲ་པོ་ཅིག་རེད་འདུག་བ། དེ་དག་སྣང་དེ་ཡང་དཔོན་སློབ་གཉིས་ཀས་གཟིགས་པ་རེད་ཅེས་གསུངས། དེ་ལ་བརྟེན་བྱས་ནས་ཨ་ནི་ཕྱིས་སུ་དུས་གསུམ་མཁྱེན་པའི་གི་ཨ་ནི་དབུ་ཞྭ་ཞྭ་ནག་མཆོད་དགོས་ཡ་དེ་ཡང་ཨ་ནི་དེ་ལ་བརྟེན་ནས་བྱུང་བ་རེད་ཅེས་འདི་གསུངས། ད་དེ་མཁས་པའི་དགའ་སྟོན་ལ་སོགས་པའི་གི་རྣམ་ཐར་ཁ་ཤས་ནང་དེ་འདྲ་གསུངས། ཡིན་ན་ཡང་དེ་དུས་གསུམ་མཁྱེན་པའི་གི་དངོས་སློབ་དེ་ཚོས་བྲིས་བཞག་པའི་རྣམ་ཐར་ནང་དེ་འདྲའི་ཁ་གསལ་པོ་ཅིག་མི་འདུག་བསམ་བསམ་ཞིག་རེད། གང་ལྟར་ཡང་དུས་གསུམ་མཁྱེན་པ་དཀར་བྲག་ཏུ་ལོ་2་ཙམ་རིང་ལ་བཞུགས་བྱས་ནས་དེའི་རིང་ལ་ཡང་མཁན་པོ་ཏྲེ་ཧོར་ཕྱོགས་ཀྱི་བླ་མའི་ཞབས་ཏོག་མཛད། ཨ་ནི་ཇོ་བོའི་ལུགས་ཀྱི་བཀའ་གདམས་ཀྱི་ཆོས་མང་པོ་གསན། དེ་ཙམ་དུ་མ་ཟད་པའི་གི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཇོ་བོའི་གི་དངོས་སློབ་གཙང་ལ་ཡང་མགར་འགོས་ཡོན་གསུམ་ཟེར་ཡག་བྱུང་རེད། རོང་པ་མགར་དགེ་ཟེར་ཡག་དང་འགོས་ལོ་ཙཱ་བ་ཟེར་ཡག་ཡོན་ཆོས་དབང་ཟེར་ཡག་གསུམ་བྱུང་རེད། དེའི་ནང་ལོགས་ནས་ཡོན་ཆོས་དབང་གི་སློབ་མ་དགེ་བཤེས་བཀྲ་ར་བ་ཟེར་ཡག་ད་དེ་སྐུ་མཆེད་གཉིས་ཡོད་པ་བྱས། དེའི་སྐུ་མཆེད་རྡོ་རྗེ་ཟེར་ཡག་དེའི་སྐུ་མདུན་ནས། དགེ་བཤེས་བཀྲ་ར་བའི་སྐུ་མཆེད་རྡོ་རྗེ་ཟེར་ཡག་དེའི་སྐུ་མདུན་ནས་བཀའ་གདམས་ཀྱི་ཆོས་སྐོར་རྣམས་གསན་པ་གནང་ཡོད་རེད། དཔའ་བོ་གཙུག་ལག་ཕྲེང་བ་དང་ཀུན་མཁྱེན་པདྨ་དཀར་པོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པའི་གི་ཡོན་ཆོས་དབང་ལས་དངོས་སུ་ཆོས་གསན་པ་ཅིག་གསུངས་ཡོད་རེད། ཡིན་ན་ཡང་དུས་གསུམ་མཁྱེན་པའི་དངོས་སློབ་རྣམས་ཀྱིས་མཛད་པའི་རྣམ་ཐར་ནང་ལོགས་ལ་ཡོན་ཆོས་དབང་གི་སློབ་མ་བཀྲ་ར་བ་མ་གཏོགས་པའི་ཡོན་ཆོས་དབང་ལས་དངོས་སུ་ཆོས་གསན་པའི་སྐོར་དེ་འཁོད་ཡོད་པ་རེད། ད་ག་ནང་བཞིན་དུས་གསུམ་མཁྱེན་པའི་གི་ད་རང་གི་བླ་མ་དེ་ཚོའི་གི་སྐུ་སྐྱེ་བ་སྔ་ཕྱིའི་སྐོར་གསུང་ཡག་གི་ལུགས་སྲོལ་ཞིག་འདུག་ག་དེའི་ནང་ལོགས་ལ་ཡང་དགེ་བཤེས་བཀྲ་ར་བའི་གི་སྐུ་སྐྱེ་བ་སྔ་ཕྱིའི་སྐོར་གསུངས་པ་མ་གཏོགས་པའི་གི་ཡོན་ཆོས་དབང་གི་སྐོར་གསུངས་པ་ཡོད་མ་རེད། ད་ག་ནང་བཞིན་གྱི་ཇོ་བོ་རྗེ་ཁོ་རང་གཙང་དུ་ཕེབས་དུས་ནས་ཡོན་ཆོས་དབང་ཁོ་རང་དགུང་ལོ་50་ལྷག་ཙམ་ཟིན་བསྡད་པ་དེ་འདྲས་ཀྱི་གནས་ཚུལ་དེ་ཕལ་ཆེར་ཡོངས་གྲགས་ཡིན་ཟེར་བ། དེ་འདྲས་ཡིན་དུས་ཙང་ན་གལ་སྲིད་དུས་གསུམ་མཁྱེན་པའི་སྐབས་དེ་དུས་ཡོན་ཆོས་དབང་དངོས་སུ་མཇལ་དགོས་ཡོད་པ་ཡིན་ན། ཨ་ནི་ཡོན་ཆོས་དབང་དེ་མ་མཐའ་ཡང་དགུང་ལོ་བའི་95་འི་གི་གཡས་གཡོན་ཟེར་དེ་འདྲ་ཅིག་ཡིན་དགོས་འདུག་དེ་འདྲ་ཡིན་དུས་ཏོག་ཙམ་དཀའ་ལས་ཁག་པོ་མེད་འགྲོ། མཇལ་ཡག་དེ་དཀའ་ལས་ཁག་པོ་མེད་འགྲོ་བསམ་དྲན་འདུག་གང་ལྟར་ཡང་དགེ་བཤེས་བཀྲ་ར་བའི་སྐུ་མདུན་ནས་ཡོན་ཆོས་དབང་ལས་བརྒྱུད་པའི་ཆོས་སྐོར་མང་པོ་ཅིག་གསན་ཡོད་རེད། དེའི་སྐོར་དེ་ག་རེའི་ནང་ལ་ཡོད་རེད་ཟེར་ན། གསལ་ཤོས་འདྲ་པོ་དེ་ག་རེའི་ནང་ལ་ཡོད་རེད་ཟེར་ན། རྒྱལ་བ་དགེ་འདུན་གྲུབ་པའི་གི་སློབ་མ་རྩེད་ཐང་བ་ལས་ཆེན་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་བཀའ་གདམས་ཆོས་འབྱུང་གི་ནང་ལོགས་ལ་འཁོད་ཡོད། ག་རེ་གསུངས་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཡང་ཁྱེད་རྟ་མགྲིན་ཤོ་ན་བཞི་སྐོར་གྱི་སྒྲུབ་ཐབས་འདི་ནག་ཚོ་ལོ་ཙཱ་བ་དང་། དེ་ནས་ལྷ་བཙུན་བྱང་ཆུབ་འོད་གཉིས་ཀ་གིས་གནང་རོགས་གྱིས་ཞུས་པ་རེད་དེ། ཇོ་བོས་གནང་ཡོད་མ་རེད། ཡོན་ཆོས་དབང་ལ་ཡང་འདི་སྤྱན་རས་གཟིགས་ཤིག་སྤྱན་རས་གཟིགས་དེ་ཨ་ནི་སྙིང་རྗེའི་ལྷ་རེད། ཁྱོད་རང་སྙིང་རྗེ་ཆེན་པོ་འདུག་དེ་འདྲ་ཡིན་དུས་ངས་སྤྲད་ཀྱི་ཡིན་གསུངས་བྱས་ནས། ཨ་ནི་རྟ་མགྲིན་ཤོ་ན་བཞི་སྐོར་གྱི་སྒྲུབ་ཐབས་དེ་ཡོན་ལ་གནང་བ་རེད། དེ་འདྲ་ཡིན་དུས་ཡོན་ལ་བརྟེན་ནས་ཐུགས་རྗེ་ཆེན་པོ་ཞི་དྲག་གི་ཨ་ནི་གདམས་པ་མང་པོ་ཞིག་ག་རེ་ཞུ་ཕེབས་པ་རེད། དེ་ཨ་ནི་ དཔལ་ལྡན་མཚུར་ཕུ་པའམ་ད་ག་ད་དུས་གསུམ་མཁྱེན་པ། དུས་གསུམ་མཁྱེན་པ་ལ་ཡང་མར་བརྒྱུད་པ་རེད། དུས་གསུམ་མཁྱེན་པ་ལ་ཡང་ཨ་ནི་དགེ་བཤེས་བཀྲ་ར་བ་སྐུ་མཆེད་ཀྱི་སྐུ་མདུན་ནས་ཨ་ནི་ག་རེ་ཞུ་རེད། དུས་གསུམ་མཁྱེན་པ་ལ་མར་བརྒྱུད་པ་རེད། དེ་ད་རྟ་མགྲིན་ཤྭ་ན་ཞིག་པོ་གཅིག་པོ་རེད་མི་འདུག་ཇོ་བོའི་ལུགས་ཀྱི་བདེ་མཆོག་གི་དབང་དང་གསང་སྔགས་ཀྱི་སྒྲུབ་ཐབས་མང་པོ་དང་མི་གཡོ་བའི་གདམས་ངག་ལ་སོགས་པ་མང་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་སྒྲོལ་མ་མཎྜལ་བཞི་པོ་ཡང་མར་དགེ་བཤེས་ཡོན་ནས་བརྒྱུད་བསྡད་པ་དེ་དུས་གསུམ་མཁྱེན་པར་གནང་ཡོད་རེད། དུས་གསུམ་མཁྱེན་པའི་གི་ཐུགས་དམ་ལྔ་ཚན་ལྔའི་ནང་ལོགས་ནས་གཅིག་རྟ་མགྲིན་ཤྭ་ན་ཞིག་པོ་དེ་བགྲང་གི་ཡོད་རེད། བྱས་ཙང་ཨ་ནི་ཀརྨ་པའི་ཕྱོགས་ལ་ཡང་ཡོན་ནས་བརྒྱུད་པའི་གི་ཇོ་བོའི་གདམས་པ་མང་པོ་ཅིག་དར་ཡོད་རེད་བྱས་བྱས་ད་ལས་ཆེན་ཀུན་དགའ་རྒྱལ་པོས་དེ་འདྲས་གསུངས་ཡོད། ཁོང་གིས་གསུངས་པ་ནང་བཞིན། ད་ང་རང་ཚོའི་གི་ག་རེ་ཞུ་ད། དུས་གསུམ་མཁྱེན་པའི་ཐུགས་དམ་ལྔ་ཚན་ལྔ་ཡི་ནང་ལོགས་ནས་རྟ་མགྲིན་ཤྭ་ན་ཞིག་པོ་དེ་མར་ཡོན་མཆོད་ཁང་ནས་མར་བརྒྱུད་བསྡད་པ་ཅིག་དེ་འདྲ་ཞིག་རེད། ལྷག་པར་དུ་ཡོན་ལས་བརྒྱུད་པའི་གི་སྒྲོལ་མ་མཎྜལ་གྱི་ཆོ་ག་ཅིག་ཡོད་པ་རེད། དེའི་ཆོ་ག་དེ་ཕལ་ཆེར་ཀརྨ་ཀམ་ཚང་མ་གཏོགས་པའི་བརྒྱུད་པ་གཞན་ལ་ཕལ་ཆེར་མེད་པ་འདྲ། དེ་ག་རེ་རེད་ཟེར་ལབ་ཡིན་ན། ཀཿཐོག་རིག་འཛིན་ཚེ་དབང་ནོར་བུའི་གི་ད་ལྟ་འཕགས་མ་སྒྲོལ་མ་ལ་གསོལ་འདེབས་མཆོད་པ་མཎྜལ་བཞི་པར་གྲགས་པའི་ཆོ་ག་འདོད་དོན་ཡིད་བཞིན་འགྲུབ་པའི་ལྗོན་ཤིང་ཟེར་ཡག་ཅིག་ཡོད། དེའི་ནང་ལོགས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ལ་སྒྲོལ་མ་ལ་གསོལ་བ་འདེབས་པའི་ཆོ་ག་འདི་ལ་ཡང་པདྨ་འབྱུང་གནས་ལས་བརྒྱུད་པ་ཅིག་དང་དམ་པ་རྒྱ་གར་ལས་བརྒྱུད་པ་ཅིག་དང་ཤཱཀྱ་ཤྲཱི་ནས་བརྒྱུད་པ་ཅིག་ཡོད་རེད་ཅེས་བྱས་ཁ་ཅིག་གིས་གསུང་གི་འདུག་སྟེ། ཡིན་ན་ཡང་ངས་ཀྱི་དེ་འདྲས་ཀྱི་པའི་ཆོ་ག་རང་རྐང་ཚུགས་པ་དེ་འདྲས་མཇལ་མ་སོང་། ད་ལྟ་ཡོངས་གྲགས་ཀྱི་སྒྲོལ་མ་མཎྜལ་གྱི་ཆོ་གའམ་སྒྲོལ་མ་ལ་མི་གསོལ་བ་འདེབས་པའི་ཆོ་ག་འདི་མར་མེ་མཛད་ནས་ཡང་མར་བརྒྱུད་བཞག་པ། ཇོ་བོ་རྗེ་ནས་བརྒྱུད་བསྡད་པ་དེ་རེད་ཤག་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་གི་མཎྜལ་བཞི་མཆོད་ཀྱི་ཆོ་ག་དེ་ལ་བརྒྱུད་པ་མི་འདྲ་བ་ཁོང་གིས་མཇལ་བ་ལ་གསུམ་འདུག་གཅིག་འདི་ས་ལུགས་རེད། ས་སྐྱའི་ལུགས། གཅིག་འདི་སྣར་ཐང་ལུགས་རེད། གཅིག་འདི་ཀམ་ཚང་ལུགས་རེད། ཀམ་ཚང་ལུགས་འདི་རྗེ་མཁའ་སྤྱོད་པས་མཛད་པ་ཅིག་ཡོད་རེད། ཀམ་ཚང་ལུགས་དེ་ལ་རྗེ་མཁའ་སྤྱོད་པས་མཛད་པའི་སྒྲུབ་ཐབས་ཤིག་ཡོད་རེད། དེ་ཇོ་བོ་རྗེ་ནས་མར་བརྒྱུད་པ་རེད་དེ། ཡིན་ན་ཡང་ཆོ་གའི་གི་རྣམ་གྲངས་གཞན་དང་མི་འདྲ་བ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས། ག་རེ་གཞན་དང་རྩ་བ་ཉིད་ནས་འདྲ་གི་མ་རེད། ད་གཞན་དང་རྩ་བ་ཉིད་ནས་འདྲ་གི་མ་རེད་ཅེས་དེ་འདྲ་གསུངས་ཤག་ད་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་ཁ་ཅིག་གིས་ཨ་ནི་པའི་སྒྲོལ་མའི་གསོལ་འདེབས་ཀྱི་ཆོ་ག་ལ་པདྨ་འབྱུང་གནས་དམ་པ་རྒྱ་གར་ཤཱཀྱ་ཤྲཱི་ནས་བརྒྱུད་པ་ཡོད་རེད་གསུང་ཡག་གི་ཁ་ཅིག་དེ་ཞྭ་དམར་གཉིས་པ་མཁའ་སྤྱོད་དབང་པོ་ཡིན་ས་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་མཁའ་སྤྱོད་དབང་པོས་མཛད་བཞག་པའི་གི་བཅོམ་ལྡན་འདས་མའི་མཎྜལ་གྱི་རིམ་པ་འདོད་དོན་ཀུན་སྟེར་ཟེར་ཡག་འདུག་དེའི་ནང་ལོགས་ལ་ཡང་གསལ་པོ་གསུངས་ཡོད་རེད། ཡིན་ན་ཡང་ཀཿཐོག་རིག་འཛིན་གྱིས་ཤཱཀྱ་ཤྲཱི་ནས་བརྒྱུད་པ་དང་སློབ་དཔོན་པདྨ་ནས་བརྒྱུད་པ་དང་དམ་པ་རྒྱ་གར་ནས་བརྒྱུད་པའི་གི་ཆོ་ག་མཇལ་མ་སོང་ཞེས་གསུངས་འདུག་ཡིན་ན་ཡང་ངས་ཀྱི་ད་ལྟ་ཁྲོ་བོའི་མན་ངག་བརྒྱ་རྩའི་ནང་ལོགས་ལ་ཡང་ཤཱཀྱ་ཤྲཱིས་མཛད་བཞག་པའི་གི་སྒྲོལ་མའི་བསྟོད་སྒྲུབ་ཀྱི་མན་ངག་ཟེར་འདུག་དེ་ཕལ་ཆེར་ཤཱཀྱ་ཤྲཱི་ནས་བརྒྱུད་པའི་གི་སྒྲོལ་མའི་གི་གསོལ་འདེབས་ཀྱི་ཆོ་ག་དེ་མེད་འགྲོ་བསམ་བསམ་རུ་འདི་ཅིག་མཇལ་སོང་། ད་འོ་ན་ཀརྨ་ཀམ་ཚང་གི་ལུགས་ཐུན་མོང་མ་ཡིན་པ་ཟེར་ན་འདྲ་འདུག་ཀརྨ་ཀམ་ཚང་ལ་བརྒྱུད་པའི་གི་སྒྲོལ་མ་མཎྜལ་དེ་བརྒྱུད་པ་གཞན་དང་མི་འདྲ་བའི་རྒྱུ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། ད་རྒྱུ་མཚན་གཙོ་བོ་གཉིས་མེད་འགྲོ་ཟེར། གཅིག་དེ་ག་རེ་ཟེར་ན་ཆོ་གའི་འགྲོས་མི་འདྲ་བ། གཉིས་པ་དེ་བརྒྱུད་པའི་རིམ་པ་མི་འདྲ་བ། ད་ཆོ་གའི་འགྲོས་མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ཀམ་ཚང་ལུགས་ཀྱི་སྒྲོལ་མ་མཎྜལ་བཞི་མཆོད་དེ་ལ་ཡང་བདག་བསྐྱེད་ལ་འཇིག་རྟེན་དབང་ཕྱུག་དམར་པོ་ཞིག་བསྐྱེད། མདུན་བསྐྱེད་ལ་ཡང་དང་པོ་སྒྲོལ་མ་དཀར་མོ་ཅིག་བསྐྱེད། དེ་ནས་སྒྲོལ་མ་དམར་མོ་ཅིག་བསྐྱེད། དེ་ནས་སྒྲོལ་མ་ལྗང་གུ་ཅིག་བསྐྱེད་དེ། སྒྲོལ་མ་དཀར་དམར་ལྗང་གསུམ་དེ་རིམ་པས་བཞིན་དུ་བསྐྱེད། ཨ་ནི་དེ་སོ་སོ་ལ་ཡང་མཎྜལ་ལ་སོགས་པ་ཕུལ། མཐར་སྒྲོལ་མ་དཀར་དམར་ལྗང་གསུམ་གསུམ་ཀ་མཉམ་དུ་བསྐྱེད་ནས་ཡང་དེ་ལ་མཆོད་པ་ཕུལ་ཡ། ད་ག་ནང་བཞིན་གྱི་ཕྱག་དང་མཎྜལ་དང་ཨ་ནི་སྙིང་པོའི་གི་གྲངས་ཀ་དེ་ཚོ་ལ་ཡང་རྒྱས་འབྲིང་བསྡུས་པའི་རིམ་པ་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་དང་། བསྟོད་པ་འདོན་པའི་གྲངས་ཀ་ལ་ཡང་སྣར་ཐང་བའི་ལུགས་ལ་ཡང་ཨ་ནི་གཉིས་གསུམ་བདུན་དུ་མངོན་པར་བརྗོད་ན་ཟེར་ཡག་གི་ལུང་འདི་དྲངས་གནང་བྱས། དང་པོ་ལ་གཉིས། གཉིས་པ་ལ་གསུམ། ཨ་ནི་གསུམ་པ་ལ་བདུན་འདོན་ཡག་གི་ལུགས་སྲོལ་ཅིག་ཡོད་རེད་དེ། ཡིན་ན་ཡང་ཀམ་ཚང་ལུགས་ལ་དེ་ནང་བཞིན་གྱི་གཉིས་གསུམ་བདུན་གྱི་རིམ་པ་ངེས་ཅན་མེད་བསྡད་པ་འདྲ་ཅིག་དེ་འདྲ་ཞིག་འདུག་ད་བརྒྱུད་པའི་རིམ་པ་མི་གཅིག་པ་གི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་མཁའ་སྤྱོད་དབང་པོས་མཛད་བཞག་པའི་ཆོ་ག་དེ་ཉིད་ཀྱི་མཇུག་ལ་ཡང་། བཅོམ་ལྡན་འདས་མ་མཆོད་ཅིང་གསོལ་བ་འདེབས་པའི་རིམ་པ་འདི་ནི་སྒྲོལ་མ་ཉིད་ཀྱི་དཔལ་མར་མེ་མཛད་ཡེ་ཤེས། དེ་ཡི་ཡོན་མཆོད་དབང་། དེ་ཡི་དུས་གསུམ་མཁྱེན་པ། དེ་ཡི་རྒྱ་འཕོ་བ་ལུང་པ། དེ་ཡི་ཛྙཱ་ན་སིདྡྷ། དེ་ཡི་ཛྙཱ་ན་ཀིརྟི། དེ་ཡི་རི་ཁྲོད་པའོ་ཞེས་དེ་ནས་གསུངས་འདུག་འདི་གཞི་བཞག་བྱས་པ་ཡིན་ན། ཨ་ནི་ཕལ་ཆེར་དུས་གསུམ་མཁྱེན་པའི་ཡོན་མཆོད་དབང་མཇལ་ཡོད་པ་འདྲ་པོ་ཞིག་འདུག་བ། གང་ལྟར་ཡང་། ཀམ་ཚང་གི་ལུགས་ཀྱི་སྒྲོལ་མ་མཎྜལ་གྱི་བརྒྱུད་པ་དེ་ ཇོ་བོ་རྗེ་ནས་ཡོན་མཆོད་དབང་དེ་ནས་མར་དུས་གསུམ་མཁྱེན་པ་ལ་ཡང་བརྒྱུད་བསྡད་པ་ཅིག་རེད། སྣར་ཐང་ལུགས་ཀྱི་ད་ཡོངས་གྲགས་ཀྱི་སྒྲོལ་མ་མཎྜལ་འདི་གཙོ་བོ་སྣར་ཐང་ལུགས་འདི་རེད་བ། སྣར་ཐང་ལུགས་འདི་གཙོ་བོ་སྣར་ཐང་རྒྱལ་མཚན་ནང་ལ་གསུངས་ཡོད་རེད། སྣར་ཐང་རྒྱལ་མཚན་ནང་ལོགས་ནས་བླ་མ་བརྒྱུད་པའི་རིམ་པ་འདྲེན་པའི་སྐབས་ལ་ཡང་ཇོ་བོ་རྗེ་དེའི་སྒོམ་པ་བ་དེའི་ཀརྨ་པ་ལ་སོགས་པ་ནས་བརྒྱུད་པ་རེད། ཀརྨ་པ་ཟེར་ཡ་དེ་དེ་རེད། དགེ་བའི་བཤེས་གཉེན་ཀརྨ་པ་ཟེར་ཡ་དེ་རེད་མ་གཏོགས་ཡང་ཀརྨ་པ་མ་རེད་ད། དེ་ཁ་ཤས་ཀྱིས་ཀརྨ་པ་དེ་ཀརྨ་པ་རེད་བསམ་དྲན་གྱི་འདུག་བ། དེ་མ་རེད། བྱས་ཙང་སྣར་ཐང་ལུགས་ཀྱི་བརྒྱུད་པའི་རིམ་པ་དེ་དང་། ཀམ་ཚང་ལུགས་ཀྱི་བརྒྱུད་པའི་རིམ་པ་དེ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་ཞིག་རེད། ད་ཡིན་ན་ཡང་དེང་སང་ཀརྨ་བཀའ་བརྒྱུད་ཀྱི་ནང་ལོགས་ལ་ཡ། སོ་སོ་ལ་ཡ་དེ་འདྲ་བའི་གི་ད་སྒྲོལ་མ་མཎྜལ་བཞི་ཆོག་གི་བརྒྱུད་པ་དམིགས་བསལ་ཡོད་བསྡད་པ་ཅིག་དང་དེ་འདྲའི་གི་ད་ག་རེ་ཞུ་རེད། ག་རེ་ཞུ་ད་ཅིག་ཁྱད་ཆོས་རྨད་དུ་བྱུང་བའི་མན་ངག་རོ། ཁྱད་ཆོས་མན་ངག་ཁྱད་པར་ཅན་ཡོད་བསྡད་པ་དེ་ཤེས་མཁན་དཀོན་པོ་འདུག་བ། ད་ནམ་རྒྱུན་ཟབ་ཏིག་སྒྲོལ་མ་ཙམ་མ་གཏོགས་པའི་ཀམ་ཚང་རང་ལུགས་ཀྱི་ཐུན་མོང་མ་ཡིན་པའི་མཎྜལ་བཞི་ཆོག་ཡོད་པ་ཧ་གོ་མཁན་ཡང་ཉིན་མོའི་སྐར་མ་ཙམ་ཡིན་དུས་ཙང་འདོན་མཁན་ད་དེ་བས་ཀྱང་གི་ད་རུས་སྦལ་གྱི་སྤུ་དང་ད་ག་རེ་ལབ་དགོས་ཡོད་ན་རི་བོང་གི་རྭ་དང་ག་རེ་ལབ་དགོས་ཡོད་ན་ད་དེ་འདྲ་པོ་ཅིག་ཆགས་འགྲོ་གི། དེ་འདྲ་ཡིན་དུས་ཙང་ནས་འོ་ད་དེའི་བཟོ་རུ་བྱེད་བྱས། ད་སོ་སོ་ལ་ཡ་ཅིག་ཐུན་མོང་མ་ཡིན་པའི་ད་བརྒྱུད་པའི་མན་ངག་དང་། ཨ་ནི་ཅིག་བརྒྱུད་པའི་གི་མན་ངག་ཅིག་གདམས་པ་རུ་ཡོད་བསྡད་པ་དེ་ཚོ་ལ་ཡ་གཅེས་སྤྲས་བྱས། ཨ་ནི་རྗེས་འཛིན་ཐུབ་པ་ཡིན་ན་ཨ་ནི་གཞི་ནས་ཅིག་བརྒྱུད་འཛིན་གོང་མ་རྣམས་ལ་ཡང་ང་ཚོས་གདོང་བསྟན་ཕོད་པ་འདྲ་པོ་ཅིག་དང་དེའི་བརྒྱུད་པ་འཛིན་མཁན་ཡིན་ཟེར་ཕོད་པ་འདྲ་པོ་ཅིག་རེད་པ། གཞན་མ་གཏོགས་ད་སོ་སོའི་གི་ཐུན་མོང་མ་ཡིན་པའི་བརྒྱུད་པ་དེ་ཚོ་ཕར་སྣང་མེད་དུ་བཏང་། རེད་པ། རང་ནོར་རང་གི་བདག་པོ་རྒྱག་མ་ཤེས་པར་དེ་འདྲ་བྱས། ཨ་ནི་གཞན་དག་རྐྱང་རྐྱང་འགྲམ་ཆུ་ལྡང་། ད་གཞན་དག་འགྲམ་ཆུ་ལྡང་ན་ད་འགྲིག་གི་རེད་པ། ད་ཡིན་ན་སྔོན་ལ་སོ་སོའི་གི་ད་ཕ་ནོར་དེ་སོ་སོས་བདག་པོ་བརྒྱབ། དེ་བརྒྱབ་པའི་ཐོག་ལ་ཡང་གཞན་ནས་ཨ་ནི་ག་རེ་ཞུ་རེད་ཅིག་ནོར་གཞན་དག་བཙལ་ག་ཕྱིན་པ་ཡིན་ན་དེ་མཁས་པའི་ལུགས་སྲོལ་རེད་པ། འོ་ད་དེ་འདྲ་ཅིག་གི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མའི་ངོས་ནས་ད་གང་ལྟར་སྤྱིར་དཔལ་ལྡན་དུས་གསུམ་མཁྱེན་པ་ཟེར་ཡ་དེ་སྤྱིར་གྱི་ད་ང་ཚོ་བོད་བརྒྱུད་ནང་བསྟན་ཡང་སྒོས་སུ་དྭགས་པོ་བཀའ་བརྒྱུད། ཁྱད་པར་དུ་ཀརྨ་བཀའ་བརྒྱུད་ལ་ཡ་ཨ་ནི་གལ་ཆེ་ཆུང་ག་འདྲ་ཡིན་པ་རེད་པ། མཛད་འཕྲིན་ཆེ་ཆུང་ག་འདྲ་ཡིན་པ་དེ་མཁྱེན་པའི་ཐོག་ནས་ཨ་ནི་ང་རང་ཚོའི་གི་བླ་མ་གོང་མ་རྣམ་པ་གཙོ་ཆེ་ཤོས་དེ་ག་རེ་ཟེར་ན་བླ་མ་གོང་མ་རྣམ་པ་ཚོའི་གི་རྣམ་ཐར་དེ་གདམས་ངག་ཏུ་ང་ཚོས་འཁྱེར་ཤེས་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། རྣམ་ཐར་ཤེས་བསྡད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དེ་རྣམ་ཐར་དེ་ང་ཚོའི་གདམས་ངག་གམ་ང་ཚོའི་གི་མིག་དཔེ་ལྟ་ས་ཅིག་ལ་ཡ་ངོས་འཛིན་བྱས་ནས་ཨ་ནི་སོ་སོའི་གི་ག་ཚད་ཐུབ་ཐུབ་ཅིག་གིས་དེ་ནང་བཞིན་ཅིག་ཡོང་ཡག་གི་འབད་རྩོལ་ཅིག་དང་དེ་ནང་བཞིན་ཅིག་ཡོང་ཡག་གི་བརྩོན་འགྲུས་བསྐྱེད་ཐུབ་པ་ཡིན་ན་གཞི་ནས་ཅིག་བླ་མའི་རྣམ་ཐར་བཤད་པ་ལ་དོན་གོ་ཡོད་བསྡད་པ་ཅིག་ཡོང་གི་རེད་མ་གཏོགས་པའི་གཞན་ཅིག་བླ་མའི་རྣམ་ཐར་བཤད་པ་དང་འཇིག་རྟེན་ཕལ་པའི་གི་སྒྲུང་བཤད་པ་དེ་གཉིས་ནི་ཁྱད་པར་ཞེ་དྲག་མེད་བསྡད་མཁན་རེད་པ་ཅིག་ཏུ་ཆགས་ཀྱི་འདུག་བ། ལགས་སོ། ད་དེ་རིང་ངས་ཞུ་ཡག་ད་ག་ཙམ་མཚམས་བཞག་ལགས་སོ།